བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིག་འཛིན་ལགས་ཐུགས་རྗེ་ཆེ། ངའི་སྐད་གོ་གི་ཡོད་པ་འདྲ། ཨ་ནི་འཚམས་འདྲི་ཡོད། ད་དེ་རིང་ནི་ཐད་གཏོང་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་དེ། ད་ང་རང་གི་ད་ལྟ་དེ་གསལ་བསྒྲགས་སྔོན་ལ་བཏང་བ་ནང་བཞིན་གྱི་ད་རེས་ཅིག་སོ་སོ་རང་ཉིད་སྤྱི་འཐུས་ལངས་མཁན་སོང་ཙང་ཡང་འགན་ཅིག་འཁྱེར་བྱས་ནས་མི་མང་ལ་གོ་རྟོགས་ཅིག་སྤེལ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲས་སོང་ཙང་ད་ང་ཚོའི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལོག་བཤད་ཟེར་བ་དེ་མང་ཆེ་ཤོས་བྱེད་མཁན་དེ་ད་ད་ལྟ་ང་ཚོ་དབུས་གཙང་གི་དེ་ཆགས་བསྡད་ཤག་ང་ཚོ་དབུས་གཙང་གི་ད་ད་ལྟ་སྨན་པ་སྟག་རག་གི་འདི་ཡིན་དུས་ལ། ད་ངས་ད་ལྟ་སྨན་པ་སྟག་རག་གི་སྨན་པ་སྟག་རག་ཟེར་འདི་གི་ད་ལྟ་བཤད་པའི་གི་སྐད་ཆ་འདིའི་ག་རང་དེ་རིང་ང་བགྲོ་གླེང་བྱས་ཡིན། ཁོ་རང་གི་སྐད་ཆ་འདི་ངས་འདི་ནང་དེ་ལ་ཡོད། འདི་ག་དེ་ལ། ཨ་ནི་ཐུགས་རྗེ་ཆེ། ད་མི་མང་པོ་སླེབས་ཡོང་གི་འདུག་ད་དང་པོ་དེ་ངས། སྨན་པ་སྟག་རག་གིས་ད་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་གྱི་སྤྱི་ཚོགས་འདི་ལ་དངོས་གནས་དྲང་གནས་ཀྱི་ཨ་ནི་བརྡབ་གསིག་ཤུགས་ཆེན་པོ་ཅིག་ཡོང་དུས་ལ་ཨ་ནི་ང་ཚོ་ད་འགན་འཁུར་གི་ཡིན་ཟེར་ད་ལྟ་ནས་ཡར་ལངས་ཀྱི་ཡོད་རེད། དེ་ལངས་ཡོང་དུས་ལ་དངོས་ཡོད་ཀྱི་གནས་ཚུལ་ཅིག་ང་ཚོས་མི་མང་ལ་གོ་བརྡ་འཕྲོད་དགོས་ཡས་ཅིག་དང་མི་མང་ལ་གསལ་པོ་བཟོ་དགོས་ཡས་ཅིག་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དང་པོ་དེ་ངས་སྨན་པ་སྟག་རག་གི་སྐོར་འགྲེལ་བཤད་ཏོག་ཙམ་ཞིག་བརྒྱབ་པ་ཡིན་ན། སྨན་པ་སྟག་རག་ཁོ་རང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་དགོན་པ་ལ་བསྡད་པ་རེད། དགོན་པ་ལ་བསྡད་ནས་ཁོས་མནའ་སྐྱེལ་དམ་བཅའ་བྱས་ཡོད་སྲིད། སེ་ར་དགོན་པའི་གི་གྲྭ་ལོག་རེད་འདུག་ཨ། ད་སེ་ར་དགོན་པ་ལ་གྲྭ་ལོག་བསྡད་མཁན་གཅིག་གིས་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་དབུས་གཙང་གི་ལས་ཐོག་སྤྱི་འཐུས་མ་འོངས་པ་ལ་སྤྱི་འཐུས་བཞེངས་མཁན་གཅིག་ལ་མ་ཉེས་ཁ་གཡོག་བྱས་ཅན་དབུས་གཙང་ནང་ཁུལ་ལ་དཀྲུགས་པ་མ་ཚད་ཁོས་ད་ལྟ་དེའི་ནང་ལོགས་ལ་ཁོས་ཆོལ་ཁའི་བར་རུ་འགལ་ཟླ་བཟོས་ཤག་དཔེ་མི་སྲིད་ཀྱི་ཚབས་ཆེ་བོ་ཅིག་ལས་ཀ་བྱས་ནས་ཐ་ན་ཁོས་ཁྲིམས་མེད་ལུགས་མེད་བྱས་ནས་ད་ལྟའི་གི་ལས་ཐོག་འོས་བསྡུ་ལྷན་ཁང་ནས་བར་དུ་ཁོས་མཛུབ་གུ་བཙུགས་བཞག་ཨ་ནི་ཁོ་ལ་ག་རེ་ཟེར་ན་ཁོའི་གི་སྐད་ཆ་འདི་ད་ལྟ་ང་ཚོ་ག་རེ་རེད་ཟེར་ན་ང་ཚོས་རྒྱུ་མཚན་ཅིག་བཤད་པ་ཡིན་ན། འདི་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཆེ་ཤོས་བཟོ་མཁན་ཅིག་བཙན་བྱོལ་སྤྱི་ཚོགས་ལ་མི་འཇོན་ཐང་ཅན་ཅིག་དཔེ་རྩ་མེད་བཟོ་ཡས་ཅིག་ལ་ཨ་ནི་ཁོ་གི་དབུས་གཙང་ནང་ལོགས་ལ་འཛུལ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་བྱས་ནས་ཨ་ནི་ཁོས་བཙན་བྱོལ་སྤྱི་ཚོགས་བརྡབ་གསིག་བཏང་ཡོང་པའི་གི་ཁོའི་གི་ཐོག་མ་ཉིད་ལ་ཁོས་སྐད་ཆ་བཤད་སྟངས་ཅིག་ངས་རྣམ་པ་ཚོ་ལ་ང་ཚོ་ཞི་མི་ཞི་མི་དེ་ལོ་རྒས་ནས་ཙི་ཙི་ཟིན་མི་ཐུབ་སྟོབས་ཤུགས་ཉམས་པའི་སྐབས་ལ་ཙི་ཙི་ལ་གཡོ་སྒྱུ་ཅིག་བཤད་ཀྱི་ཡོད་རེད། ཁོ་ཙི་ཙི་བླ་མ་ཡིན་ཟེར་ནས་བླ་མའི་གི་དེ་བཤད་ནས་ཁོས་འདི་འདྲ་བཤད་ཀྱི་ཡོད་རེད། ད་སྐད་ཆ་བཤད་དུས་ལ། གནད་དོན་དང་པོ་དེ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་གུས་པའི་གནད་དོན་གྱི་སྒང་ནས་ཨ་ནི་ངས་རྒྱ་ཆེའི་དབུས་གཙང་མི་མང་ལ་ལྷ་རྒྱ་རེ་བ་དང་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། གཉིས་པ་དེ་དབུས་འོས་བསྡུ་ལས་ཁང་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་སྣང་ས་ཆོས་སྒྲོན་ལགས་ཚེ་རིང་གཡུ་སྒྲོན་ལགས་ཁོང་རྣམ་ཚོ་གསུམ་གྱིས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་གུས་པའི་གནད་དོན་འདི་ཨ་ནི་ཅིག་ཞེ་པོ་ཅིག་མགྱོགས་པོ་ཐག་བཅད་ཡ་ཅིག་བྱས་ཡོད་རེད། ཨ་ནི་གཉིས་པ་དེ་ཨུ་རྒྱན་སྟོབས་རྒྱལ་གྱིས་སྤྱི་ཚོགས་ནང་ལོགས་ལ་མདོ་སྟོད་ཀྱི་སྤྱི་འཐུས་ག་གེ་མོའི་མཚན་བོས་ནས་ཨ་ནི་ཅིག་ས་གནས་འདིའི་ཉེ་འཁོར་ལ་ཨ་ནི་ཁོ་གཉིས་ལ་འོས་མ་བླུགས་པ་ཡིན་ན་ཁྱེད་རང་ཚོ་ང་ལ་རེ་སྒུག་སྒུག་དང་ཟེར་ཡག་གི་གནོན་ཤུགས་དང་བཙན་བཀའ་བྱས་ནས་འོས་སྤྱི་ཚོགས་ནང་ལོགས་ལ་འོས་རག་ཐབས་བྱས་ཡོད་རེད། གསུམ་པ་དེ་བལ་ཡུལ་ནང་ལོགས་ལ་གནས་ཚུལ་བྱུང་ཡོད་རེད། ད་འདི་དངོས་གནས་ཁོ་རང་དབུས་འོས་བསྡུ་ལས་ཁུངས་ཀྱི་འཆར་གཞི་ངན་པ་རེད་པས། མ་ཤེས་པ་རེད་པས། བསམ་བཞིན་དུ་བྱས་པ་རེད་པས། དེ་འདྲའི་གཅིག་གི་སྒང་ནས་ཡོང་བསྡད་ཀྱི་འདུག་གསུམ་པ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་ལས་འཕར་ག་གེ་མོ་དེ་སྔ་ཨ་རི་ཕྱོགས་བསྐྱོད་སྐབས་ལ་ཨ་ནི་སྤྱི་ཚོགས་ནང་ལོགས་གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་དེ་གྲོས་ཚོགས་ནང་ལ་བྱུང་ཡོད་རེད། དེ་འདྲ་བའི་གནད་དོན་འདི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་གྱི་ངོས་ནས་འདི་ལ་གསལ་བཤད་ཡོད་མ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ལས་འཕར་གྱི་ངོས་ནས་གསལ་བཤད་མི་འདུག་ཙང་ནས་འདི་གནད་དོན་འདི་ག་པར་ཆགས་ཡོད་རེད་པས། འདི་གཅིག་རེད། ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་དང་ཨ་ནི་ཅིག་གཞིས་བྱེས་གཉིས་ཀྱི་གནད་དོན་ལྷག་པར་དུ་ང་རང་ཚོ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་འདི་དག་གི་ཨ་ནི་ཅིག་གནད་དོན་གལ་ཆེན་མོ་ཞི་བདེ་ལྷིང་འཇགས་དང་འདི་འདྲའི་གི་གནད་དོན་ལ་བསམ་ཤེས་ཁྱོན་ནས་མ་བྱས་པར་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཅིག་ས་གནས་གཅིག་ནས་ཨ་ནི་སྤྱི་འཐུས་ཆོལ་ཁ་མི་འདྲ་གཉིས་ཀྱི་སྤྱི་འཐུས་ལངས་པ་འདི་ཨ་ནི་སྣང་མེད་དུ་བཏང་ནས་ཨ་ནི་ལངས་ལ་བཅུག་པ་འདི་དངོས་གནས་ཁོ་རང་གི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་མ་འཁྱེར་བའི་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་དབུས་གཙང་མི་མང་ཚོ་ལ་ང་ཚོས་མདོ་སྟོད་ཀྱི་མི་གཅིག་ལ་སྲིད་སྐྱོང་ཞིག་ལ་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོ་ལ་ཀླད་པ་མ་མིང་བཏགས་ཀྱི་ཡོད་རེད། ང་ཚོ་གི་མདོ་སྨད་ཀྱི་མི་གཅིག་སྲིད་སྐྱོང་ཅིག་ལ་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོ་ལ་དབུས་གཙང་མི་མང་ཚོ་ལ་ཀླད་སྟོང་ང་ཟེར་བ་དེ་ནི་འོ་ན་ད་ང་ཚོ་དབུས་གཙང་མི་མང་དེ་ཀླད་སྟོང་ང་རེད་པས་མ་རེད་པས། ཀླད་སྟོང་ང་ག་རེ་བྱས་ནས་ཀླད་སྟོང་ང་ལབ་ཀྱི་ཡོད་རེད་པས། འོ་འདི་ང་ཚོ་གི་བསམ་བློ་བཏང་དགོས་ཡ་གཅིག་ཆགས་ཡོད། དེ་འདྲ་སོང་ཙང་2031་གི་སྲིད་སྐྱོང་འདི་ང་ཚོ་དབུས་གཙང་མི་མང་གི་ཀླད་སྟོང་བ་མིན་པའི་ཐོག་ནས་ང་ཚོས་ཨ་ནི་ང་ཚོ་ལ་ཀླད་སྟོང་བའི་ལབ་མཁན་དེ་དག་ལ་ད། ཨོ་ཡ། ད་དང་པོ་དེ་ད་ངས་འདི་ཁོ་རང་གི་གནད་དོན་ལྔ་རེད་ཤག་དང་པོ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁོ་རང་གཉིས་ཀྱི་འགལ་ཟླ་དེ་ཐག་གཅོད་མགྱོགས་པོ་ཞེ་པོ་ཅིག་བྱས་སོང་། གཉིས་པ་དེ། བི་རི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་མི་ག་གེ་མོ་ཅིག་ལ་ཨ་ནི་དཔེ་གནོན་ཤུགས་སྤྲད་བཞག་པ་རེད། གསུམ་པ་དེ་དབུས་འོས་བསྡུ་ལྷན་ཁང་གིས་བལ་ཡུལ་གྱི་གནད་དོན་དེ་ཡང་དག་པ་ཅིག་ཐག་བཅད་ཡོད་མ་རེད། བཞི་པ་དེ་གང་བྱས་དེ། བཞི་པ་དེ་ད་མ་འོངས་པ་ལ། སྲིད་སྐྱོང་དེ་ད་རྦད་དེ་ང་ཚོ་དབུས་གཙང་ཅིག་དགོས་ཡོད་ཟེར་དེ་རེད་ཤག་ད་ངས་སྤྱི་ཡོངས་སྒང་ནས་སྐད་ཆ་ཅིག་བཤད་ཀྱི་ཡིན། ང་ཚོ་བོད་མི་རིགས་འདི་ལ་ཁོ་རང་གི་ད་དེ་གང་གས་ད་ལྟ་མ་རིམ་པས་རིམ་པས་ཉན་ཡོང་དུས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་བྱས་རེ་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་བྱས་ཨ་ནི་མི་མང་ནང་ལོགས་ལ། ཁོ་རའི་སྐད་ཆ་ལ་རྒྱབ་རྟེན་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བྱས་བྱས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྡུག་ཤོས་ལས་འགུལ་ཅིག་སྤེལ་གྱི་འདུག་ད་དེ་བྱས་དུས་ལ་སྨན་པ་སྟག་རག་གི་དང་པོ་དེ་ཁོ་རང་གི་ཐག་གཅོད་དེ་འགྲིག་མ་སོང་། དེ་བཤད་པའི་སྐབས་དེ་ལ་ག་རེ་བཤད་ཀྱི་འདུག་ཟེར་ན། སྲིད་སྐྱོང་ལུག་རྫས་ཀྱིས་ཁོ་རང་རང་གི་ཁས་ལེན་ཡོད་པའི་ཐོག་ནས་དབུས་འོས་བསྡུ་ལྷན་ཁང་ལ་དེ་བྱས་པ་རེད། མཛུབ་གུ་བཙུགས་པ་རེད་དེ་ལོ་ལྔ་རེད་ཤག་ཁོ་ལོ་10་ལས་ལོ་8་ཀྱི་ཐོབ་ཐང་འཕྲོག་ཤག་དེ་འདྲ་མཉམ་མ་རེད་ཟེར་བཤད། ཁོ་ལོ་8་ཀྱི་ཐོབ་ཐང་འཕྲོག་དགོས་ཡས་དང་སྲིད་སྐྱོང་ལུག་རྫས་ཀྱི་ལོ་ལྔའི་གི་ཐོབ་ཐང་འཕྲོག་དགོས་ཡས་གཉིས་མ་འདྲ་བའི་གི་ཆ་དེ་ག་རེ་རེད་ཟེར་ན། སྲིད་སྐྱོང་ལུག་རྫས་ལྟ་བུ་ཡིན་ན་ཁོ་རང་གི་ནོར་འཁྲུལ་བྱས་པ་དེ་ནོར་འཁྲུལ་ཁས་ལེན་བྱས་བཞག་པ་རེད། དེ་བྱས་ནས་ཁོ་རང་གི་ནོར་འཁྲུལ་ད་ལྟ་ཁས་ལེན་བྱེད་ཀྱི་ཡོད་མ་རེད། འདི་ག་རེ་ཟེར་ན་ཁོས་ཧམ་པ་བཤད་ཀྱི་ཡོད་རེད། ད་མ་འོངས་པ་ལ་སྲིད་སྐྱོང་ཁོ་རང་རྦད་དབུས་གཙང་ཁོ་རང་སྲིད་སྐྱོང་བཟོས་བྱས་ནས་རྦད་དེ་ཆོལ་ཁ་གསུམ་ཟེར་དེ་རྦད་དེ་དབུས་གཙང་གི་འོག་ལ་ད་རྦད་དེ་ཁོ་རང་གི་ད་སྐད་ཆ་གང་གས་མ་ཉེས་ཁ་གཡོག་བྱས་བྱས་ཁོ་རང་ད་ད་ལྟ་དབུས་གཙང་ནང་ནས་འཇོན་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འགྲོ་ཡིན་པ་ཡིན་ན་རྦད་རྩ་མེད་བཟོས་བྱས་མཐའ་མ་དེ་ཁོ་རང་གི་མངའ་འོག་ལ་བསྡུ་ཡས་ཀྱི། འདི་བྱས་ཡོང་གི་ཡོད་རེད། ད་དབུས་གཙང་མི་མང་ལ་གཡོ་སྒྱུ་འཁྲབ་བྱས། ད་ད་ལྟ་ངས་ཟེར་ཡས་ནང་བཞིན་གྱི་ཞི་མིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཙི་ཙི་ཟ་མི་ཤེས་པའི་གི་ནུས་པ་ཆགས་དུས་ཙི་ཙི་གང་གས་ལ་མགོ་སྐོར་དུས་ལ་ཁོ་རང་བླ་མ་ཡིན་ཆོས་བཤད་དགོས་རེད། ཙི་ཙི་ཞི་མིས་ཙི་ཙི་ལ་ཆོས་བཤད་བྱས་རིམ་པས་རིམ་པས་ཟ་ནས་མཐའ་མ་དེ་ལ་རྐུབ་སྡོད་ཀྱི་རེད། དེ་ནང་བཞིན་གྱི་སྨན་པ་སྟག་རག་རྐུབ་སྡོད་ཀྱི་ཡོད་རེད། ད་ད་ལྟ། ད་ལྟ་བར་དུ་སྐྱག་རྫུན་བཤད་བཤད་གཉིས་ཀྱི། གཅིག་དེ་རེད་གནད་དོན། ད་གནད་དོན་དེ་ལས་ཚབས་ཆེ་ཅིག་ཁོས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། དབུས་འོས་བསྡུ་ལྷན་ཁང་གིས་ཨོ་རྒྱན་སྟོབས་རྒྱལ་ལ་ཉེས་པ་སྤྲད་ཀྱི་མི་འདུག་ཨོ་རྒྱན་སྟོབས་རྒྱལ་གྱིས་ དངོས་གནས་དྲང་གནས་ཀྱི་ནོར་འཁྲུལ་བྱས་ཡོད་ན་ཁོ་རང་དབུས་འོས་བསྡུ་ལྷན་ཁང་ལ་ལབ་དགོས་རེད། དབུས་འོས་བསྡུ་ལྷན་ཁང་འདི་ག་རེ་རེད་ཟེར་ན་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མ་རེད་ལ་ཕྱག་སྟོང་སྤྱན་སྟོང་ཡང་མ་རེད། ཕྱག་སྟོང་སྤྱན་སྟོང་ཡིན་ན་ག་ས་ག་ལ་དེ་ནས་དཔེ་མཐོང་བྱས་ནས་དེ་ཐག་གཅོད་བྱས་ཆོག་གི་རེད་བ། དེ་འདྲས་མ་རེད། དབུས་འོས་བསྡུ་ལྷན་ཁང་གིས་ཁོ་ལ་ཉེས་པ་སྤྲད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། མི་མང་གི་སྲུང་སྐྱོབ་བྱེད་ཡས་ཆེད་དུ་ཁྲིམས་ལག་བསྟར་བྱས་བཞག་པ་རེད། དབུས་འོས་བསྡུ་ལྷན་ཁང་གིས་གཞན་དག་གང་ཡང་མ་རེད། ད་ཁོ་ཁྲིམས་ལག་བསྟར་བྱེད་རྒྱུ་འགྲིག་གི་མི་འདུག་ཟེར་ནས་མཛུབ་གུ་བཙུགས་ཡོང་དུས་ལ་ད་ཁོ་ཁྲིམས་མེད་ལུགས་མེད་བྱེད་ཀྱི་ཡིན་ཟེར་བ་རེད། གལ་སྲིད་ཁོ་དབུས་འོས་བསྡུ་ལྷན་ཁང་གིས་ཁྲིམས་ཀྱི་དེ་འགྲིག་གི་མེད་ན་ཁྲིམས་ཁང་ལ་ཁྲིམས་གཏུག་བྱས་ན་འགྲིག་གི་ཡོད་རེད་ཟེར་ནས་དབུས་འོས་བསྡུ་ལྷན་ཁང་གི་ཡིག་ཆའི་ནང་གསལ་ཐག་ཆོད་ཡོད་རེད། ད་བལ་ཡུལ་གྱི་འོས་དེ་དབུས་འོས་བསྡུ་ལྷན་ཁང་གི་ཆེ་ཞིང་ལྡན་པའི་ངོས་ནས་རེད་ཟེར་གྱི་འདུག་ག་ད་ཁོས། ད་གལ་སྲིད་ང་ཚོ་རྒྱ་མིས་མི་གཅིག་བཏང་ནས་གསོད་པ་ཡོད་པ་ཡིན་ན་སྨན་པ་ཏཱ་ར་ལས་སྡུག་གི་ཅིག་གསོད་པ་ཡོད་མ་རེད་ད། གསོད་པ་ཟེར་ན་འདི་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་ཆ་ཚང་བེད་སྤྱོད་བྱས་སྤྱི་ཚོགས་ཁྱོན་ཡོངས་ལ་བརྡབ་གསིག་བཏང་གི་ཡོད་རེད་ད་ཁོས། ད་དེ་གཅིག་རེད། ད་ཁོས་གནད་དོན་དེ་ཚོ་མར་ལ་རེ་རེ་བྱས་ནས་ང་ཚོ་ཚང་མས་ཉན་དོ། ད་ཁོས། དགྲ་བོ་རྒྱ་དམར་འདི་གོང་ས་མཆོག་གི་བཀའ་སློབ་ལ་འགྲེལ་བཤད་ལོག་པ་བརྒྱབ་ནས་བོད་ནང་ལོགས་ལ་ང་ཚོ་གི་མདོ་དབུས་ཁམས་གསུམ་གྱི་བོད་རིགས་ཉམ་ཆུང་འདི་དག་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་ནས་ག་ལ་གང་འཚམ་ཅིག་མགོ་སྐོར་ཐེབས་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་མགོ་སྐོར་ཐེབས་ཀྱི་ཡོད་མ་རེད། ད་ག། ད་ཁོས་དགྲ་བོ་རྒྱ་དམར་གྱིས་དགྲ་བོ་རྒྱ་དམར་གྱིས་བོད་ནང་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་བྱས་བོད་ནང་ལ་མགོ་སྐོར་བཏང་གི་ཡོད་རེད། གང་ལ་གང་འཚམ་ཅིག་མགོ་སྐོར་ཐེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཁོས་ཚུར་ཕྱོགས་ནས་དགྲ་བོ་རྒྱ་དམར་གྱི་བྱེད་སྟངས་འདི་ཁོས་ཚུར་ཕྱོགས་བྱེད་ཀྱི་ཡོད་རེད། ད་ང་ཚོ་ལ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་གང་ལ་གང་འཚམ་ཅིག་མགོ་སྐོར་ཐེབས་ཀྱི་ཡོད་པ་ཁོས་ཤེས་ཀྱི་ཡོད་རེད་ད། བྱས་ཙང་དགྲ་བོ་རྒྱ་དམར་དང་ཁོའི་གི་འཆར་གཞི་དེ་གཅིག་པ་གཅིག་རྐྱང་ཡིན་པ་ད་ང་ཚོ་གསལ་པོ་ར་འཕྲོད་པ་རེད། ད་ག་ནང་བཞིན་གྱི་རྒྱ་དམར་པོ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་ནས་རྒྱ་ནག་མི་མང་མགོ་སྐོར་བཏང་གི་ཡོད། རྒྱ་ནག་མི་མང་མང་པོ་ཅིག་མགོ་སྐོར་ཐེབས་ཀྱི་ཡོད། ད་འདི་མང་པོ་ཅིག་མགོ་སྐོར་ཐེབས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་རྒྱ་དམར་པོས་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་ནས་ཕྱི་རྒྱལ་ལ་མགོ་སྐོར་བཏང་གི་ཡོད་རེད། ད་འདི་རྒྱ་མི་གི་ལས་ཀ་བྱེད་ཡག་འདི་ང་ཚོ་དབུས་གཙང་གི་སྤྱི་འཐུས་ཅིག་གིས་བྱས་པ་ཡིན་ན་འདི། ད་ཁོས་ཁོ་རང་བྱེད་ཀྱི་ཡོད་རེད། ད་དགྲ་བོ་རྒྱ་དམར་གྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕྱི་རྒྱལ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འགྲེལ་བཤད་ལོག་པ་བརྒྱབ་ནས་བེད་སྤྱོད་བཏང་གི་ཡོད་རེད། ཁོ་རང་གཅིག་རེད་ད། ག་རེ་ཟེར་བ་ཡིན་ན་ང་ཚོ་དབུས་གཙང་གི་སྤྱི་འཐུས་འཇོན་ཤེས་དེ་ཁོས་རྩ་མེད་བཟོ་ཡས་ལ་ད། དབུས་གཙང་མི་མང་ལ་མགོ་སྐོར་བཏང་བྱས་ནས་དབུས་གཙང་མི་མང་མགོ་འཁོར་ཡོད་པ་ཁོས་ཤེས་ནས་དབུས་གཙང་མི་མང་ལ་ཁོས་ཐུགས་རྗེ་ཆེ་ལབ་ཡོད་རེད། ད་ཁོ་རང་རང་གིས་གང་བྱས་པ་དེ་ཁོས་དགྲ་བོ་རྒྱ་དམར་ལ་སློབ་སྦྱོང་བྱས་ཅན་བྱེད་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། འདི་ང་ཚོ་དབུས་གཙང་མི་མང་གི་ཞབས་འདྲེན་རེད་པས་མ་རེད་པས། དབུས་གཙང་མི་མང་གི་ཞབས་འདྲེན་ཡིན་པ་དེ་གསལ་བོ་རེད། ཁོ་རང་བྱེད་སྟངས་དེ། ང་ཚོ་དབུས་གཙང་མི་མང་གི་ཞབས་འདྲེན་རེད། ཁོ་བྱེད་སྟངས་དེ། ད་ཁོས་དེ་འདྲ་མ་ཉན་ན། ནུས་པ་མཉམ་སྤུངས་གནང་དགོས་ཡ་འདི་ནང་ཧང་སང་ཡག་གི་གལ་ཆེན་པོ་རེད། འདི་འདྲའི་ཅིག་གནང་ཡིན་ན་ང་ཚོའི་སྤྱི་ཚོགས་ནང་གི་དྲི་མ་ངན་པ་ཅིག་མར་བཏོན་ཐུབ་པ་ཅིག་ལ་ངས་ངོས་འཛིན་ཞུ་བསྡད་ཀྱི་ཡོད། འདི་ཡང་ཨ་ནི་གནད་འགག་ཆེན་པོ་ཅིག་རེད། གནད་དོན་འདི་བྱུང་བའི་ཐོག་ནས་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དང་དམའ་འབེབས་བྱེད་མཁན་ལ་རྒྱབ་ཏུ་ལངས་པ་འདི་གིས་མ་འོངས་པ་ལ་འདི་འདྲའི་རིགས་མང་པོ་བྱུང་པ་ཡིན་ན་འདིའི་འགན་ཚང་མ་དབུས་འོས་བསྡུ་ལས་ཁུངས་རང་གིས་འགན་འཁྱེར་དགོས་རེད། སྨན་པ་སྟག་ར་གིས་འདི་ནས་ཕར་ཚིག་ཐག་ཆོད་པོ་ཞུ་ཡ་ཡིན། ད་ཁོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དང་ཟུར་ཟ་བྱས་ཤག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས། ཡིན་པ་ཡིན་ནའི་མཚན་སྨད་འདི་བྱས་ཤག་ཟུར་ཟ་འདི་རེད་དང་མཚན་སྨད་འདི་རེད་དང་འདི་བྱེད་མཁན་གཅིག་ལ་དབུས་འོས་བསྡུ་ལྷན་ཁང་གིས་རྒྱབ་སྐྱོར་འདི་བྱས་ས་ཟེར་ཅིག་བཤད་ཡོད་མ་རེད། བཤད་ཡས་མེད་ཙང་དབུས་འོས་བསྡུ་ལྷན་ཁང་གིས་ཁོ་རང་གི་སྤྱི་ཚོགས་དེ་དཀྲུག་གི་ཡོད་པ་ཤེས་ནས་དབུས་འོས་བསྡུ་ལྷན་ཁང་གིས་ཁྲིམས་ནང་གང་ཡོད་པ་དེ་ལག་བསྟར་བསྟར་ཡོད་རེད། ལག་བསྟར་བསྟར་དུས་ལ་ཁོ་ད་ལྟ་ཞབས་འདྲེན་དེ་གའི་ལུང་པ་གང་དེ་གའི་ཞུས་བཞག་ཡོད་རེད་ཁོ་གིས། མི་མང་ནང་ལ། ད་དེ་ནས་མར་ལ་ཁོས་ཉན་ན་ང་ཚོ་ཁོས་ག་རེ་སྤྱི་ཚོགས་ག་འདྲ། དང་པོ་ཞུ་འདོད་བྱུང་སོང་ཞུ་ཡ་ཡིན། དང་པོ་དེ་རེད་འདུག་ཨ། གཉིས་པ་དེ། གཉིས་པ་དེ། ད་དབུས་འོས་བསྡུ་ལས་ཁུངས་ཀྱིས་ཁྲིམས་གཞི་མང་པོ་ཅིག་འཁྲབ་ཡོད་རེད། དབུས་འོས་བསྡུ་ལས་ཁང་གི་ཁྲིམས་གཞི། གསུང་དུས་ཨ་ནི་ང་ཚོ་བདེན་པ་དང་ ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་དང་དྲང་པོ་དང་ཨ་ནི་ཅིག་ཡིན་ལུགས་ཚུལ་ལྡན་དང་ཞེ་པོ་ཅིག་གི་གསུངས་བསྡད་ཀྱི་ཡོད་རེད། རེད། དབུས་འོས་བསྡུ་ལྷན་ཁང་གིས། ཁོ་རང་ཚོ་གི་ད་ཉེ་ཆར་རང་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་ཁོ་རང་ཚོ་གི་ངོ་ལོག་ཚང་མ་ལངས་ནས་ཆགས་ཡོད་རེད། འདི་རྣམ་པ་ཚོ་གསན་ཤོག་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱི་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ཨ་ནི་ད་རེས་ཀྱི་དབུས་འོས་བསྡུ་ལས་ཁུངས་ལ་ཨ་ནི་ཕྱོགས་ག་ས་ག་ནས་ཨ་ནི་ཡི་གེ་བཏང་མཁན་མང་པོ་བྱུང་སོང་། ཁ་པར་བཏང་མཁན་མང་པོ་བྱུང་སོང་། ཨ་ནི་ང་ཚོས་དྲང་པོ་བྱས་མ་སོང་། བཅད་ཁྲ་བཏང་བ་དྲང་པོ་བྱས་མ་སོང་། ཐག་བཅད་པ་དྲང་པོ་བྱས་མ་སོང་། ཞེན་ཁོག་བྱས་སོང་། ཨ་ནི་བཅའ་ཁྲིམས་ལ། འོ་ཡ། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱིས་སྐད་ཆ་འདི་བཤད་པ་སྤྱི་ཚོགས་ནང་ཡོད་མ་རེད། ཁོས་མི་སྐུལ་སློང་བྱས་བྱས་དབུས་འོས་བསྡུ་ལྷན་ཁང་ལ་ཨ་ནི་འདི་ཡར་ལ་བཅད་ཁྲ་རྫུན་མ་བཏང་དགོས་རེད། འདི་རྫུན་མ་བྱེད་དགོས་རེད་ཟེར་ནས་བཤད་པའི་རྐྱེན་གྱིས་གནས་ཚུལ་འདི་ཁོ་རང་གིས་ཤེས་ཀྱི་ཡོད་རེད་ད། ག་རེ་ཟེར་ན་ལས་ཀ་བྱེད་མཁན་ཁོ་རང་རེད། བྱས་ཙང་ཁོས་སྤྱི་ཚོགས་ནང་ལོགས་ལ། རྒྱལ་སོ་ཟེར་མཁན་མང་པོ་ཞེ་པོ་བྱུང་སོང་། མནོ་བསམ་ཅིག་སྒྲུབ་ཅིག་དང་། སྤྱི་ཚོགས་ནང་ལོགས། མཐུན་སྒྲིལ་ཅིག་དང་ཞི་བདེ་བག་ཕེབས་ཅིག་བསམ་བློ་བཏང་ནས་ལས་ཀ་བྱེད། རྐུབ་བཀྱག་ལ་མིང་དོན་མཚུངས་པའི་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། ནག་ཆུ་ནས་ཕེབས་པའི། ད་ཁོས་དེ། ཨ་ནི་དབུས་གཙང་གི་སྤྱི་འཐུས་དེ་དང་མདོ་སྟོད་ཀྱི་སྤྱི་འཐུས་གཉིས་ཀ་ཁོ་རང་གཉིས་ཀ་བཀའ་བསྒོ་བཏང་ནས་སྐད་བཏང་ནས། ད་ཁྱེད་རང་གཉིས་འདི་འདྲས་རེད་ཤག་འདི་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་དངོས་གནས་ཕན་པ་ལས་གནོད་ཆེ་ཡོང་ས་རེད། དེ་འདྲ་སོང་ཙང་ད་ཁྱེད་རང་གཉིས་ཡང་མེད་ན་ཁྱེད་རང་གཉིས་ཀྱི་ཐུགས་དགོངས་ལོ་རྒྱུས་ཀྱི་ཆོལ་ཁ་གསུམ་གྱི་ལོ་རྒྱུས་སོ་སོའི་འགྲོ་སྟངས་སྒང་ནས་ཁྱེད་རང་ཚོ་འདི་ལ་ལངས་ཤོག་ཡང་མེད་ན་ཁྱེད་རང་གཉིས་ཀ་དགོངས་པ་ཞུས། འདི་གསུང་དགོས་ཀྱི་ཡོད། འདི་མ་གསུང་བ་བྱས། འདུག་བཞག་བཞག་ཡོད་རེད། ད་འདི་དངོས་གནས་ཁོ་རང་མ་འོངས་པ་ལ་སུས་ལག་པ་འཆང་གི་རེད་ལབ་ཡིན་ན། རྒྱ་མི་དགྲ་བོ་རྒྱ་མི་དམར་པོའི་གི་ལག་པ་འཆང་གི་རེད། ལྕགས་ཞྭ་གོན་མཁན་གྱི་ལག་པ་འཆང་ཡོང་གི་རེད། འོ་འདི་ང་ཚོ་འདི་ཤེས་ཡོང་། ད་འདི་རེད། དབུས་འོས་བསྡུ་ལྷན་ཁང་གིས་དྲང་པོ་བྱས་མ་སོང་། ནག་ཆུ་ནས་མི་གཉིས་ལངས་སོང་ཟེར། དབུས་འོས་བསྡུ་ལྷན་ཁང་གིས་ནག་ཆུ་ནས་མི་གཉིས་ལངས་པ་ཡིན་ན། ང་ཚོ་གི་སྤྱི་ཚོགས་འདི་ལ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་གསལ་ཁ་གང་ཡང་ཡོད་མ་རེད། འདི་ཁོས་ཤེས་པ་བྱེད་དགོས་རེད། དབུས་གཙང་གི་ས་མཚམས་འདི་ཡིན་ཟེར་གསལ་ཁ་ཡོད་མ་རེད། མདོ་སྟོད་ཀྱི་ས་མཚམས་འདི་རེད། མདོ་སྨད་ས་མཚམས་འདི་ཡིན་ཟེར་གསལ་པོ་ཡོད་མ་རེད། འདི་མེད་དགོས་པའི་གི་རྒྱུ་མཚན་དཔེ་མང་པོ་ཡོད་རེད། འདི་རྒྱུ་མཚན་མང་པོ་ཡོད་རེད། གོང་ས་མཆོག་གིས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་གྱི་ཚིག་འདི་ཁོ་རང་ག་ནས་ཁོ་རང་ང་ཚོ་ཚང་མ་གཅིག་པ་ཡིན་ཟེར་གོ་རེད། བྱས་ཙང་། ད་ད་ལྟ་ཁོ་གི་སྐད་ཆ་འདི་བཤད་གི་འདུག་ག་ད་ལྟ་དབུས་འོས་བསྡུ་ལྷན་ཁང་ཁོས་ཐེངས་མ་དང་པོ་ཡིན་པ་འདྲ་བཤད་གི་འདུག་ག་སྔས་མ་གསེར་རྟ་ནས་གསེར་རྟ་ཚུལ་ཁྲིམས་གཉིས་ལངས་པ་རེད། གཅིག་མདོ་སྨད་ཕྱོགས་ནས་ལངས་པ་རེད། གཅིག་མདོ་སྟོད་ཕྱོགས་ནས་ལངས་པ་རེད། གཉིས་ཆ་རྒྱལ་ཁ་ཐོབ་པ་རེད། གཉིས་ཆ་སྤྱི་འཐུས་བྱས་པ་རེད། གཅིག་གི་མིང་ལ་གསེར་རྟ་ཚུལ་ཁྲིམས་འོད་ཟེར་ཡིན་ན་གཅིག་ཡིན་ཡོད། གཅིག་གི་མིང་ལ་གསེར་རྟ་ཚུལ་ཁྲིམས་ཟེར་གཅིག་ཡོད་རེད། གང་ལྟར་གསེར་རྟ་ནས་གཉིས་ལངས་ནས་ཐོབ་པ་རེད། གཉིས་ཆ་བྱས་པ་རེད། ཚུལ་བཞིན་ཡ་རབས་ཚུལ་ལྡན་ངང་ནས་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་ངང་ནས་འགྲོ་བ་རེད། ད་ད་ལྟ་ཁོས་སྤྱི་ཚོགས་དཀྲུག་ཡས་རང་གི་ཆེད་དུ་སྐད་ཆ་འདི་བཤད་ཡོང་གི་རེད། སྤྱི་ཚོགས་འཁྲུག་ཐལ་ཆེད་དུ། ཤེས་དགོས་ཡ་རེད། འདི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་མ་འཁྱེར་བའི་གནད་དོན་ཅིག་རེད། ད་ཁོས་དབུས་འོས་བསྡུ། གཅིག་བྱས་ན་དབུས་འོས་བསྡུ་ལས་ཁུངས་ཀྱིས་བསམ་བཞིན་དུ་འདི་བཞག་ཡིན་སྲིད་ཀྱི་རེད། མ་ཉོ་ཁ་མ་ཡིག་དེ་འདྲའི་ཡིན་པ་ཡིན་ད་དབུས་འོས་བསྡུ་ལས་ཁུངས་ཀྱི་ཀུན་སློང་འདི་ག་འདྲ་ཅིག་རེད་འདོད་ན། མ་ཉོ་ཁ་གཡོག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་ལ་ཚུལ་བཞིན་སྒྲིག་གཞི་དང་ལྡན་པའི་ཐོག་ནས་དེ་བྱས་པ། ལུང་འདྲེན་བྱའོ། མ་འོངས་པ་ལ་ཨ་ནི་ནག་ཆུ་གི་གནད་དོན་འདིའི་སྒང་ནས་བརྒྱ་ཆ་100་ནས་100་ང་ཚོ་ལ་རྙོག་དྲ་མང་པོ་ལྷག་གི་རེད། རབ་ལ་ཆུ། ད་ཁོས་རྙོག་དྲ་བཟོ་གི་ཡིན་ཟེར་གོ་རེད། ནག་ཆུ་གི་སྐད་ཆ་འདི་འཁྱེར་བྱས་ནས། མ་འོངས་པ་ལ། དངོས་གནས་དྲང་གནས་རེད་ད། དེ་མེད་ན་རྙོག་དྲ་ལྷག་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད། ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་རྩ་དོན་ཅིག་བསམ་ནས་ལས་ཀ་བྱེད་མཁན། སོ་སོ་འགན་འཁྲི་ག་རེ་ཡིན་ན་འགན་འཁྲི་དེ་འཁྱེར་ནས་ལས་ཀ་ཅིག་བྱས་བཞག་པ་ཡིན་ན་རྙོག་དྲ་གང་། ད་ཁོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྙོག་དྲ་བཙུགས་པ་དེ་གསལ་པོ་ཞེ་པོ་ཅིག་རེད། རྐང་བཙུགས་ནས། ག་རེ་བྱས་ལབ་ཡིན་ན་ཁོ། ཐོག་མ་ཉིད་ནས་ཁོ་ལྷ་རྒྱ་རི་གི་སྤུན་ཀྱག་ཡིན་ལབ་རེད། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཉམ་དུ་རྙོག་དྲ་བཙུགས་ཡས་རང་གི་ལྷ་རྒྱ་རི་གི་ཁྱིམ་རྒྱུད་ཀྱི་སྤུན་ཀྱག་ཡིན། ཁོ་སྤུན་ཀྱག་ཡིན་ལབ་དུས་ལྷ་རྒྱ་རི་གི་ཁྱིམ་རྒྱུད་ཀྱི་ཁོ་སྤུན་ཀྱག་མིན་པ་དེ་གསལ་པོ་བཟོས་འདུག་ག་གསལ་པོ་བཟོས་པའི་རྐྱེན་གྱིས་ཁོ་གཏིང་ནས་འཇུས་དགོས་རེད། རབ་ལ་བྱུང་བ་ཡིན་ན་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཚང་མས་འདི་འདྲའི་གི་རྩོད་གཞི་ཅན་གྱི་ཡིན་ནའི་ས་ཆ་ཡིན་པ་ཡིན་ན་སོ་སོ་འོས་སུ་ལ་བླུག་ནས་བླུག་ཡིན་ནའི་སྤྱི་འཐུས་ནང་ལོགས་ལ་བཞེངས་མ་དགོས་བྱུང་ན་ངས་བལྟས་པ་ཡིན་ན་ང་རང་ཚོ་ལ་ཡག་ག་ཡོང་གི་འདུག་ཞུ་ཡ་ཡིན། བྱས་ཙང་ཁོ་ཐོབ་ཐང་འཕྲོག་ཡིན་ཟེར་བ། བློ་གཟུ་བོར་གནས་པའི་ལས་ཀ་ཡིན་ན་ཐོབ་ཐང་འཕྲོག་ཡིན་ཟེར་བ། ད་གང་དེ། འོས་བླུག་ཆོག་གི་རེད། འོས་ག་པར་བླུག་རེད། བླུག་ཆོག་པ་ཡིན་ན། ད་ཁོས་འདི་ལབ་གི་འདུག་ཨ། རབ་བྱུང་ན། སྤྱི་འཐུས་ལངས་རྒྱུ་ཡོད་མ་རེད། འོས་བླུག་ཆོག་བླུག་ན་འགྲིག་གི་རེད་ཟེར། འོས་ག་པར་བླུག་རེད། འོས་བླུག་ཡས་ཀྱི་ས་ཆ་གཅིག་ཡོད་པ་ཡིན་ན། མདོ་སྟོད་ཕྱོགས་ལ་འོས་བླུག་ཡས་ཀྱི་ས་ཆ་གཅིག་ཡོད་པ་ཡིན་ན། ཨ་ནི་མདོ་སྟོད་ཕྱོགས་ལ་སྤྱི་འཐུས་ལངས་ཆོག་གི་རེད། དབུས་གཙང་ཕྱོགས་ལ་འོས་བླུག་ཡས་ཀྱི་ཐོབ་ཐང་གཅིག་ཡོད་པ་ཡིན་ན། དབུས་གཙང་ཕྱོགས་ལ་ལངས་ཆོག་གི་རེད། ཨ་ནི་ཁོ་ཚོ་འོས་དེ་འོས་ལངས་མ་ཆོག་བྱས་སྤྱི་འཐུས་བླུག་ལབ་པ་ཡིན་ན་ག་འདྲས་བླུག་ག་དེ་ཁོས་ཀྱི་སྐད་ཆའི་སྒང་ལ་དེ་ང་ཚོས་གསལ་པོ་ཧ་གོ་དགོས་པ་དེ་འདི་རེད། གཉིས་པ་དེ་སོ་སོའི་ཕྱོགས་ཟེར་དེ་རེད། འོ་འདི་དགོངས་པ་ད་ཁོ་ཕྱོགས་བཤད་སོང་། ནག་ཉེས་ཆེ་ཤོས་དེ་འདི་ཆགས་ཡོད་རེད། འདི་ལ་དབུས་འོས་བསྡུ་ལས་ཁུངས་ངོས་ནས་ངེས་པར་དུ་གསལ་བཤད་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ཞུ་ཡིན། རྣམ་པ་ཚོ་བློ་གཟུ་བོར་གནས་བསྡད་མཁན་ཚོ་གཟིགས་དང་། རྒྱ་གར་གྱི་ནང་ལོགས་ལ་རྒྱ་གར་དུམ་བུ་ལ་བཏང་ནས། བང་ལ་དེཤ། པ་ཀི་སི་ཐན། རྒྱ་གར། ཨེ་ད་ཀ་ཤི་མིར་ནང་ལོགས་མི་སེར་དྲག་སྤྱོད་ག་ཚོད་ཡོང་འདུག་བང་ལ་དེཤ་ནང་ལ་ག་ཚོད་ཡོང་འདུག་འོ་དེ་འདྲའི་མ་འོངས་པ་ལ་ཡོང་ཡག་གི་གཞི་རྩ་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་བཟོས་པ་རེད་ཞུ་ཡ་ཡིན། ཁོ་གཉིས་ལ་ཁག་ཡོད་མ་རེད། རེད་པ། ཁོ་གཉིས་ལ་ཁག་ཡོད་མ་རེད། ད་ཁོས་རྙོག་དྲ་དེ་ནི་ཤེས་ཀྱི་འདུག་ག་ཁོས་རྒྱ་མི་གི་བྱེད་སྟངས་དེ་ག་ཆ་ཚང་བྱས་བྱས་ནས་ང་ཚོ་དབུས་གཙང་ནང་ལོགས་ལ་ཆ་ཚང་དཀྲུགས་ཚར་བ་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་འོས་དེ་མེད་པ་བཟོས་ཚར་བ་རེད། ད་ཁོས་རྒྱ་གར་ནང་ལོགས་ལ་རྙོག་དྲ་ག་འདྲས་ཡོང་གི་ཡོད་མེད། པ་ཀི་སི་ཐན་ནང་ལ་རྙོག་དྲ་ག་རེ་ཡོང་གི་ཡོད་མེད། བང་ལ་དེ་ཤི་ནང་རྙོག་དྲ་ག་རེ་ཡོང་གི་ཤེས་པའི་རྐྱེན་གྱིས་ཁོས་དབུས་གཙང་ལ་འོས། མདོ་སྟོད་ལ་འོས་མི་བླུག་མདོག་མདོག་གི་སྐད་ཆ་གཅིག་བཤད་པ་རེད། ཁོ་ལ་མཐའ་མ་དེ་ལ་བཤད་ཀྱི་རེད། དབུས་གཙང་རང་གིས་བླུག་དགོས་རེད་ཟེར་ནས་ཁོས་དབྱེ་བ་དེ་ཕྱེ་ཡོང་དུས་ལ། ཁོ་ཚོ་ཚང་མ་དབྱེ་བ་ཕྱེ་ནས་མི་ནད་མ་བསྡད་བྱས་ནས་སྐད་རྒྱག་དགོས་ཆགས་ཀྱི་རེད་བ། དང་པོ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་བ། མི་ཞིག་ཡིན་པ་ཡིན་ན། འདྲ་མཉམ་གྱི་ཐོབ་ཐང་ཅིག་དང་འདྲ་མཉམ་གྱི་ཐོག་ནས་བྱེད་དགོས་པའི་གི་ལས་ཀ་དེ་བྱེད་དགོས་རེད་མ་གཏོགས། མུ་གོག་གི་རྙོག་དྲའི་གི་གཞི་རྩ་ཡོད་ས་ལ་མཛུ་གུ་བཙུགས་པ་ཡིན་ན། གཞི་ནས་རྙོག་དྲ་དེ་ལྷག་གི་ཡོད་རེད། མི་མང་གི་ཡིད་ཆེས་དེ་ཆུ་ལ་ཡོད་རེད། འོ་འདི་རེད། ད་ད་ལྟ་བར་དུ་འདི་འདྲའི་གི་གནས་ཚུལ་འདི་འདྲའི་རབ་དང་རིམ་པ་བྱུང་ཡོད་རེད། དབུས་འོས་བསྡུ་ལས་ཁུངས་ཐག་གཅོད་བྱེད་མ་ཐུབ་ག་རེ་བྱས་རེད། འོ་འདི་རེད། འདི་རེད་སོང་ཙང་ད་རེས་ཀྱི་དབུས་འོས་བསྡུ་ལས་ཁུངས་འདི་ད་ལྟ་བར་དུ་ལོ་རྒྱུས་ནང་ལ་ངས་ཧ་གོ་བའི་ནང་ལོགས་ལ་བཙན་བྱོལ་ནང་ལོགས་དབུས་འོས་བསྡུ་ལས་ཁུངས་སྡུག་ཤོས་འདི་རེད། ཐག་གཅོད་ཞུ་འདོད་བྱུང་སོང་། གསལ་བཤད་བྱེད་འདོད་བྱུང་སོང་། ལོ་རྒྱུས་ནང་ལ་བྱུང་ཡོད་མ་རེད་ཞུ་འདོད་བྱུང་སོང་། ད་དབུས་འོས་བསྡུ་ལས་ཁང་། གསུམ་པ་དེ། གསུམ་པ་དེ་ག་རེ་ཡིན་ཞུ་ན། ད་ང་རང་ཚོ་གི་མདོ་སྟོད་ཀྱི་མི་ཨ་ནི་ཅིག་སློབ་སྦྱོང་ཡོད་མཁན་རྣམ་དཔྱོད་ཡོད་མཁན་ཅིག་ལ་སྲིད་སྐྱོང་གི་ཞབས་བཀྱག་ཕུལ་བ་ཡིན་ནའི་ང་ཚོ་ལ་ཀླད་སྟོང་ངང་ཟེར་ལབ་དགོས་ཡོད་རེད། མདོ་སྨད་ཀྱི་མི་རྣམ་དཔྱོད་ཡོད་མཁན་ལྷག་བསམ་ཡོད་མཁན་ཅིག་ལ་ང་ཚོས་རྣམ་དཔྱོད་ཡོད་མཁན་ཅིག་ལ་ཕུལ་བ་ཡིན་ན་སྲིད་སྐྱོང་གི་ཞབས་སྟེགས་ཕུལ་བ་ཡིན་ན་ང་ཚོ་ལ་ཀླད་སྟོང་ངང་ཟེར་ལབ་དགོས་ཡོད་རེད། ད་འོ་ན་ང་ཚོ་དབུས་གཙང་མི་མང་ཀླད་སྟོང་བ་རེད་པས། ཁྱེད་རང་ཚོ་དབུས་གཙང་མི་མང་ཚོ་གི་ཁྱེད་རང་ཚོ་གི་སྙིང་འདི་སྒང་ལ་ཁྱེད་རང་ཚོ་ལག་པ་བཞག་ནས་ང་ཚོ་ཀླད་སྟོང་བ་རེད་པས། ང་ཚོ་བླུན་པོ་ཆུ་སྣ་གར་ཁྲིད་རེད་པས། ང་ཚོ་ཐབས་ཅིག་རེད་པས། མིས་གང་བཤད་པ་དེ་གཞུག་ལ་རྒྱུག་འོང་མཁན་ང་ཚོ་མི་ཅིག་རེད་པས། འོ་འདི་ང་ཚོ་གི་རྒན་པ་ཚོ་ནི། ད་ང་ཚོ་དབུས་གཙང་མི་མང་གིས་ད་ལྟ་བར་དུ་དབུས་གཙང་མི་མང་རང་གིས་ག་རེ་བྱས་ཡོད་རེད་ཟེར་ན། མི་འཇོན་ཐང་ཅན་ལ་གསེར་ཁྲི་བླུགས་མ་གཏོགས་ཁོ་མདོ་སྟོད་ཡིན་མིན་ལྟ་ཡོད་མ་རེད་ལ། མདོ་སྨད་ཡིན་མིན་ལྟ་ཡོད་མ་རེད། ད་ཁོ་ཚོའི་གྲས་རིགས་ཁ་ཤས་ཀྱིས། དབུས་གཙང་བ་ཀླད་སྟོང་ཟེར་མིང་དེ་འདྲ་ཁྱེར་དེ་འདྲ་འདྲ་མ་འདྲ་བྱས། སྤྱིར་བཏང་ངོས་ནས་མི་ཁོའི་གི་མི་གཤིས་དེ་ག་རེ་ཡིན་མིན་ཁོ་རང་སྐད་ཆ་འདི་གི་མགོ་ནས་བྱས་པ་སོ་ཉན་དུས་ལ་ཚང་མས་ཤེས་ཀྱི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཁོས་བཤད་བཞག་པའི་གི་སྐྱོན་འདི་ག་ཡོད་རེད་པས། ཡོད་མ་རེད། མེད་པ་དེ་གསལ་པོ་ག་རེ་བྱས། འོ་ན་ཁོས་སྐྱོན་འདི་ག་བཙུགས་དགོས་པའི་རྒྱུ་མཚན་ག་རེ་རེད་འདུག་རྒྱུ་མཚན་འདི། ཁོ་ལྷ་རྒྱ་རི་གི་ཁྱིམ་རྒྱུད་ཡིན་ཟེར་ནས་ལབ་ཀྱི་ཡོད་རེད། ལྷ་རྒྱ་རི་གི་ཁྱིམ་རྒྱུད་ཁོ་འདྲ་བོ་ཅིག་གིས་དེ་བྱས་པ་ཡིན་ན། ལྷ་རྒྱ་རི་གི་ཁྱིམ་རྒྱུད་དེ་ལོ་རྒྱུས་ཡུན་རིང་གནས་པའི་གི་ཁྱིམ་རྒྱུད་ཅིག་རེད་ལ། ང་ཚོ་བོད་ནང་ལ་ཆ་བཞག་པ་ཡིན་ན། མིང་དོན་མཚུངས་པའི་གི་ཁྱིམ་རྒྱུད་ཅིག་རེད། བོད་བཙན་པོའི་གི་གདུང་རྒྱུད་ཅིག་ཆགས་བསྡད་ཡོད་རེད། དེ་ཉིན་མཚན་མེད་པ་དཀའ་ལས་སྐྱོན་ནས་ཕ་མེས་ཡང་མེས་གང་ཕ་མེས་ཡང་མེས་ཚོས་དཀའ་ལས་སྐྱོན། ང་ཚོ་ལྷོ་ཁའི་གི་མིའི་ཁྲལ་ལ་གྱུར་ནས་འདུག་སེ་གསོ་སྐྱོང་བྱས་ནས་ད་ལྟ་བར་དུ་ཡོང་བཞག་པའི་ཡ་རབས་ཚུལ་ལྡན་གྱི་ལྷ་རྒྱ་རི་ལྷ་གི་རིགས་བརྩིས་ནས་ཡོང་གི་ཡོད་རེད་ད། ད་དེའི་གི་ཁྱིམ་རྒྱུད་དེ་ཁོ་ཡིན་ཟེར་གི་ཡོད་རེད་ད། བྱས་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཁྱོད་རང་ཁྱིམ་རྒྱུད་མ་རེད་ད་ཟེར་ནས་ཁོ་ཚོ་གཅིག་བཤད་པའི་སྐད་ཆ་ཚིག་དེ་འདྲས་ཆུང་ཆུང་ཅིག་གིས་ ཁོ་2016ནས་ད་ལྟ་བར་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་བས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དུག་ན་དུག་རྫས་ཡིན་པ་འགྲེལ་བཤད་རྒྱོབ་ཀྱང་ཧ་ལམ་ཁོས་ས་དང་རྡོ་ལས་འགྲེལ་བཤད་རྒྱག་ག་འགྲོ་གོ་ད། ཁོ་མི་སེམས་པ་ནག་པོ་དེ་རེད། ཁོ་སེམས་པ་ནག་པོ་ཡོད་པ་སྐད་ཆ་འདི་གི་ག་ནས་ཤེས་ཀྱི་འདུག་ག་ཁོ་ད་ལོ་དཔེ་དེ་ཁྲིམས་འགལ་བྱས་བྱས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མ་ཉེས་ཁ་གཡོག་བྱས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་འོས་ཉུང་ཉུང་བཟོས་པ་རེད། བྱས་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་སྲུང་སྐྱོབ་བྱེད་དུས་ལ་ད་ཁོ་ཁྲིམས་སྲུང་སྐྱོབ་བྱས་ནས་ཁྲིམས་ལག་བསྟར་བྱེད་སྤྲང་མཁན་གྱི་མི་དེ་ལ་ཁོ་རང་ད་ཁོ་དཔེ་སྡུག་ཤོས་བྱུང་བ་རེད། ད་ད་ལྟ་བར་དུ་ལོ་རྒྱུས་ནང་སྡུག་ཤོས་བྱུང་བ་རེད་ཟེར་གི་རེད། ད་ཁོ་ལ་ཁྲིམས་ལག་བསྟར་བསྟར་དུས་ལ། ཁོ་ཁྲིམས་མེད་ལུགས་མེད་བྱེད་ཀྱི་ཡིན། སེམས་པ་ནག་དང་མ་ནག་འདི་རེད་ད། ད་སེམས་པ་ནག་པོ་ཡོད་པའི་གི་རྟགས། ཧ་ལས་པ་ནག་པོ་རེད་ད། ད་ད་ལྟ་ཁོས་ཟེར་གྱི་འདུག་ག་ད་དབུས་གཙང་དང་མདོ་སྟོད་དང་མདོ་སྨད་བར་ཆོལ་ཁའི་བར་ལ་རྦད་དེ་མེ་བཙའ་ཆེ་ཤོས་དེ་ཁོས་སྤར་གྱི་ཡོད་རེད། ད་ད་ལྟ་ལབ་ཀྱི་མི་འདུག་ག་ང་ཚོ་ཀླད་སྟོང་བ་ལབ་ཀྱི་ཡོད་རེད། ད་རྣམ་པ་ཚོ་ངེས་ན། སེམས་ལ་བཞག་དགོས། སེམས་ལ་བཞག་གང་ལྟར་ཡང་ང་ཚོ་ལ་མི་གཞན་དག་མདོ་སྟོད་ཀྱི་རྒྱབ་སྐྱོར་བྱས་པ་ཡིན་ནའི་ཀླད་སྟོང་བ་ལབ་ཀྱི་ཡོད་རེད། མདོ་སྨད་ལ་རྒྱབ་སྐྱོར་བྱས་པ་ཡིན་ནའི་ཀླད་སྟོང་བ་ལབ་ཀྱི་ཡོད་རེད། ད་འདི་གི་ང་ཚོ་ལ་སྐྱོན་ཅིག་ཡོད་རེད། ད་ང་ཚོ་གི་སྐྱོན་དེ་ང་ཚོས་ར་འཕྲོད་པ་བྱེད་དགོས་ཀྱི་ཡོད་རེད། སྐྱོན་དེ་ག་རེ་རེད་ཡོད་རེད། ང་ཚོ་དབུས་གཙང་མི་རབས་རྒན་པ་ཚོ་གིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་བཀའ་གསུང་ཅི་གང་ཚུགས་ལ་ང་ཚོས་ཤར་བསྐྱོད་བྱས་ཡོད་རེད། ད་འོ་ཡ། ད་ང་ཚོ་དབུས་གཙང་གི་མི་རབས་རྒན་པ་རྣམ་པས་རྒྱལ་བ་རིན་པོ་ཆེ་གི་མཛུབ་མོ་གང་བསྐྲུན་ལ་ཤར་བསྐྱོད་བྱས་པ་རེད། དེ་བྱས་པའི་རྐྱེན་གྱིས་མདོ་སྟོད་ཀྱི་མི་འཇོན་པ་གཅིག་སླེབས་པ་རེད། མདོ་སྨད་ཀྱི་མི་འཇོན་པ་གཅིག་སླེབས་པ་རེད་བ། ད་ཁོ་དེ་འགྲིག་གི་མི་འདུག་ཟེར་གོ་རེད། ད་ད་ལྟ་ཤར་བསྐྱོད་བྱས་པ་རེད་ཟེར་ཁོ་རང་ཁས་ལེན་གི་འདུག་ག་མི་རབས་རྒན་པ་རྣམ་པས་ད་དེ་བྱེད་རྒྱུ་མི་འདུག་ཟེར་གོ་རེད། ད་མ་དེ་ནས་མ་ལ་ད་ང་ཚོ་དབུས་གཙང་མི་ཀླད་པ་དཀྲུགས་འདུག་ཀླད་པ་གཅིག་ལ་ང་ཚོ་དབུས་གཙང་གི་ནང་ལོགས་ལ་སྤྱི་འཐུས་འདས་པའི་སྤྱི་འཐུས་གཅིག་དང་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་བཀའ་ལ་འགྲེལ་བཤད་ལོག་པ་རྒྱག་ཡ་འདི་རྒྱལ་བ་རིན་པོ་ཆེ་རྫུན་མ་བཟོ་ཡ་གི་ཐབས་ཤེས་བྱས་ཡོད། འདི་ང་ཚོ་དབུས་གཙང་མི་མང་གི་ཕམ་ཁ་རེད། དབུས་གཙང་མི་མང་གི་ཞབས་འདྲེན་རེད། འདི་མ་གཏོགས་ང་ཚོ་དབུས་གཙང་མི་མང་གི་ད་ལྟ་བར་དུ་དབུས་གཙང་མི་མང་99.9་དང་ཚེག་དགུ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་ཡོད་རེད། ད་ཁོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པུ་གིས་མ་གཏོགས་རྒྱལ་བ་རིན་པོ་ཆེ་དཔེ་ཐུགས་དགྱེས་པོ་བྱུང་ཡོད་རེད། མདོ་སྟོད་མི་ལ་རྒྱབ་སྐྱོར་བྱས། མདོ་སྨད་མི་ལ་རྒྱབ་སྐྱོར་བྱས་བྱས་པ་དེ་འགྲིག་ཡོད་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་དཔེ་དེ་སྤྱི་མི་བྱས་པ་དེ་ནོར་འདུག་ལབ་དགོས་རེད། ད་ཁོས་ལབ་ཡས་རྡོག་རྡོག་དེ་ད་ཁོས་ད། དེ་རིང་ཡང་རྒྱལ་བ་རིན་པོ་ཆེ་ལ་དབུས་གཙང་གིས་བརྟན་བཞུགས་ཕུལ་གྱི་ཡོད་རེད། དེ་ལས་བརྟན་བཞུགས་དེ་ཡང་ང་ཚོ་དབུས་གཙང་མི་མང་གིས་དངོས་གནས་ཁོ་རང་གི་ཧ་ལས་པའི་གནད་འགག་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་ད་ང་ཚོ་དབུས་གཙང་མི་མང་གི་བརྟན་བཞུགས་འདི་དང་སྟབས་བསྟུན་ནས་རྒྱལ་བ་རིན་པོ་ཆེ་རྫུན་མ་བཟོ་མཁན། རྒྱལ་བ་རིན་པོ་ཆེ་ཞྭ་མོ་ནག་པོ་གཡོག་མཁན། རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་དེ་ངེས་པར་དུ་མར་ཕུད་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་ནི་འོ་ད་འོ་ན་ང་ཚོ་དབུས་གཙང་པ་ཀླད་སྟོང་རེད་པས། ང་ཚོའི་མི་རབས་རྒན་པ་ཚོ་གི་སྐུ་ལས་ག་ཚོད་བསྐྱོན་ཡོད་རེད། དེ་འདྲ་བ་དེ་ང་ཚོ་མི་རབས་གཞོན་པ་ཚོ་གི་དབུས་གཙང་གི་མི་མང་གི་མི་རབས་རྒན་པ་དེ་གཉིས་ཀྱི་མཇུག་སྐྱོང་ག་འདྲས་བྱེད་དགོས་ཀྱི་ཡོད་རེད། འོ་འདི་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ངས་ཞུ་ཡག་འདི་ང་ཚོ་ལ་མདོ་སྟོད་ཀྱི་མི་མང་གི་ལ་རྒྱབ་སྐྱོར་བྱས་པ་ཡིན་ནའི་ཀླད་སྟོང་རེད། མདོ་སྨད་ཀྱི་མི་མང་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཀླད་སྟོང་རེད། ད་འོ་ན་ང་ཚོ་ཀླད་སྟོང་ང་མིན་པ་དེ་ག་འདྲས་སོང་རེད། 2031 གི་སྲིད་སྐྱོང་འདི་ང་ཚོ་དབུས་གཙང་གི་མི་ཅིག་ལ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ལ་ཀླད་སྟོང་ང་ཟེར་ཡ་དེ་ག་རེ་བྱས་ནས་ཟེར་དགོས་ཟེར་ན། ང་རང་ཚོ་གི་ཆོལ་ཁའི་ནང་ལོགས་ལ་མི་ཡག་ག་དྲག་ག་རྣམ་དཔྱོད་ཅན་ལྷག་བསམ་ཅན་མདོ་སྟོད་མདོ་སྨད་ལ་ཡོད་པ་ནང་བཞིན་ང་ཚོ་ལ་ཡོད་རེད། མེད་པ་མ་རེད། ང་ཚོས་ང་རང་ཚོ་གི་ཆོལ་ཁ་ལ་ཞེན་ཁོག་མ་བྱས་བྱས་ནས་ལྷག་བསམ་རྣམ་དག་གིས་ཨེ་ནི་མདོ་སྟོད་ཀྱི་མི་ལ་སྲིད་སྐྱོང་གི་ཞབས་སྟེགས་ཕུལ་ཡ། ད་ཁོའི་སྐད་ཆ་དེ་ཐོན་སོང་ང་། ང་ཚོས་མདོ་སྟོད་མི་ལ་སྲིད་སྐྱོང་ཕུལ་ཡས། མདོ་སྨད་མི་ལ་སྲིད་སྐྱོང་ཕུལ་ཡས་དེ་ཆོལ་ཁའི་ཞེན་ཁོག་མ་བྱས་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཁོ་གི་ནག་པོ་བཟོ་གི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་གི་འདུག་དེ་ཚང་མས་ཤེས་དགོས་དེ་རེད་ད། ད་ཁོས་ཆོལ་ཁའི་ཞེན་ཁོག་བྱས་བྱས་དཔེ་དེ་མདོ་སྟོད་མདོ་སྨད་གཉིས་ཆ་གི་དཔེ་དེ་མི་རྩ་བ་ཉིད་ནས་ཡོང་བཅུག་མིན་ཟེར་དེ་རེད། ད་ཁོས་2031ལ་ད་ང་རང་ཚོ་མི་བླུག་རེད་ད། མདོ་སྟོད་མི་གིས་ལབ་ཡོད་མ་རེད། མདོ་སྨད་མི་གིས་ལབ་ཡོད་མ་རེད། དབུས་གཙང་ཀླད་སྟོང་བ་ལབ་མཁན་དེ་སུ་རེད་ཟེར་བ་ཡིན་ན་ཁོ་རང་གི་གྲོགས་པོ་མི་ལ་རང་བཙན་རེད། སྐད་ཆ་དེ་ཁྱེར་ཡོང་ངེས། མི་ལ་རང་བཙན་གྱིས་དབུས་གཙང་ནང་ལོགས་ལ་དབུས་གཙང་ཀླད་སྟོང་དབུས་གཙང་ཀླད་སྟོང་ལབ། ཁོ་རང་གིས་དབུས་གཙང་ཀླད་སྟོང་དབུས་གཙང་ཀླད་སྟོང་ལབ་དགོས་རེད་ད། ད་ དབུས་གཙང་ཀླད་སྟོང་མ་བྱས་པ་བྱེད་མཁན་ཡིན་ན་ཁྱེད་རང་ཚོ་གིས་ད་དབུས་གཙང་གི་མི་གཅིག་སྲིད་སྐྱོང་བླུགས་རེད། ང་ཚོ་དབུས་གཙང་གི་ཞེན་ཁོག་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་མཁན་དེ་ང་ཚོ་དབུས་གཙང་གི་མི་རབས་རྒན་པ་རྣམ་པས་ཞེན་ཁོག་མ་བྱས་པ་བྱས་ནས་ཨ་ནི་དེ་བྱས་པ་དེ་རྒྱལ་བ་རིན་པོ་ཆེ་མཉེས་པོ་བྱུང་བ་རེད་ཟེར་ཁོ་རང་ཚིག་བཤད་ཀྱི་འདུག་ག་ད་ཁོས་རྒྱལ་བ་རིན་པོ་ཆེ་མཉེས་པོ་མེད་པ་བཟོ་གི་ཡིན་ཟེར་གོ་རེད། དངོས་གནས་དྲང་གནས་ཁོ་རང་རང་གི་སྐད་ཆའི་སྒང་ནས་རེད། ད་མི་མང་ཚང་མས་ཉན་ད། ངས་བཟོས་བཞག་སྲིད་སྐྱོང་གི་ཞབས་སྟེགས་ཕུལ་ཡ་འདི་བྱས་པ་སོང་ཙང་ང་ཚོ་གི་སོ་སོའི་ཆོལ་ཞེན་ནག་པོ་མ་འཁྱེར་བ་སོང་ཙང་ཨེ་ང་ཚོ་ལ་ཀླད་སྟོང་ང་ཟེར་ལབ་ཀྱི་ཡོད་རེད། ཀླད་སྟོང་ལབ་ཁོ་རང་རང་མི་ལ་རང་ཟེར། ཀླད་སྟོང་ང་ཟེར་བའི་ཐ་སྙད་འདི་ང་ཚོའི་མགོ་བོ་སྒང་ནས་མིང་ནས་ཕར་གཡུག་ཡག་གི་ཆེད་དུ། ང་ལ་ཞྭ་མོ་ནག་པོ་གཡོག་པ་ནང་བཞིན་ང་ཚོ་གི་དབུས་གཙང་མི་མང་བྱིངས་ལ་ཞྭ་མོ་ནག་པོ་གཡོག་ཡག་འདི་ང་ཚོ་མེད་པ་བཟོ་ཡག་གི་ཐབས་ཤེས་ག་རེ་ཡོད་རེད། 2031་གི་སྲིད་སྐྱོང་འདི་ང་ཚོ་དབུས་གཙང་གི་མི་མང་ཅིག་ལ་ང་ཚོ་གི་ཞབས་སྟེགས་འདི་གོ་སྐབས་འདི་ཕུལ་དགོས་ཀྱི་ཡོད་རེད། འདི་ཕུལ་ཐུབ་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཨ་ནི་བུད་མེད་ཀྱི་སྲིད་སྐྱོང་དང་པོ་འདི་ལོ་རྒྱུས་ཀྱི་ཐོག་ནས་འདི་ཆགས། བུད་མེད་ཚོ་ཡིན་ནའི་སྤོབས་པ་ཡོད་རེད། བུད་མེད་ཀྱི་ནུས་སྟོབས་དང་བུད་མེད་ལ་ཐོབ་ཐང་ཟེར་ཡ་དང་འཛམ་བུ་གླིང་སྒང་ལ་བུད་མེད་ཀྱི་ཨ་ནི་ཅིག་གནད་དོན་མང་པོ་ཅིག་བཤད་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡིན་ནའི་ཨ་ནི་ཅིག་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ག་པར་ཡིན་པ་ཡིན་ནའི་བུད་མེད་ཀྱི་སྐྱེས་པ་ཕོ་མོ་གཉིས་འདྲ་མཉམ་ཡིན་གསུངས་པ་རེད། འོ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་དགེ་སློང་མ་ཟེར་ཡ་འདི་དགེ་བཤེས་མ་ཨ་འདྲས་ཟེར་གསར་གཏོད་གནང་ཡོད་རེད། ད་ག་ནང་བཞིན་ད་ང་ཚོ་དབུས་གཙང་མི་མང་གི་2031་ལོ་ལ་སྲིད་སྐྱོང་སྐྱེས་མ་ཞིག་ཕུལ་ཐུབ་པ་ཡིན་ན་འདི་ལོ་རྒྱུས་ཀྱི་ནང་ལོགས་རྒྱལ་བ་རིན་པོ་ཆེ་གི་བཀའ་ཆེན་པོ་འདི་ང་ཚོས་སྒྲུབ་ཐུབ་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ནའི་ཨ་ནི་བོད་པའི་བུད་མེད་ཚོ་འདྲ་ལ་སེམས་ཤུགས་གསར་པ་ཅིག་སླེབས་ཡོང་གི་རེད། ཨ་ནི་དབུས་གཙང་གི་ལོ་རྒྱུས་ཐོག་ལ་ཡིན་ནའི་སྲིད་སྐྱོང་བུད་མེད་ཞིག་སླེབས་ཐུབ་པ་རེད། ཆོལ་ཁ་གསུམ་ནང་ལོགས་ཀྱི་སྲིད་སྐྱོང་བུད་མེད་དང་པོ་དེ་ཆགས་ཀྱི་རེད། ད་འོ་ན་འདི་སུ་ལ་ཕུལ་དགོས་རེད་པས་ཟེར་ལབ་ཡིན་ན། སྒྲོལ་མ་ཚེ་རིང་། ང་རང་གིས་བལྟས་པ་ཡིན་ན་ད་ལྟ་སྐབས་སུ་བབས་པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཞོན་ཨ་ནི་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་ལགས་ལ་ཕུལ་བ་ཡིན་ན། ད་འདི་རེད། ཁོ་རང་གི་ད་སྐད་ཆ་འདི་ཡར་བཤད་མར་བཤད་རྣམ་རྒྱལ་སྒྲོལ་དཀར་དབ་ཅིམ་ཅིག་ད་ནི་སྒྲོལ་མ་ཚེ་རིང་ལ་འོས་མང་ཤོས་ཐོབ་ཡོད་རེད་ད་ལྟ། དེ་དང་གོ་སྐབས་ཟིན་བྱས་ནས་དབུས་གཙང་མི་མང་ལ་སྒྲོལ་མ་ཚེ་རིང་ལ་རྒྱབ་སྐྱོར་ཡོད་མདོག་མདོག་གི་རྣམ་པའི་ཐོག་ནས་རྣམ་རྒྱལ་སྒྲོལ་དཀར་གཡུག་ཡས་གཅིག་རེད། ཁོ་རང་སྐད་ཆ་མགོ་ནས་བྱས་པ་སོ་དེ་བྱེད་དུས་ཁོས་ཆོལ་ཁའི་གི་ཞེན་ཁོག་བླུགས་བྱས་མ་འོངས་པ་ལ་མདོ་སྟོད་དང་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་བཀའ་དེ་གྱེན་ལོག་བྱས་བྱས་ནས་དེ་བྱེད་ཀྱི་ཡིན་ཟེར་ཡ་དེ་རེད་ཤག་ད་དེ་འདྲས་སོང་ཙང་ངས་དེ་རིང་ཡིན་གཅིག་མིན་གཅིག་མི་ཁོ་འདྲ་བོ་ཅིག་གི་སྐད་ཆ་འདིས་ང་ཚོ་དབུས་གཙང་མི་མང་གི་བསམ་བློ་བཏང་དགོས་ཡ་རེད། ང་ཚོ་ལ་དགྲ་བོ་དེ་མདོ་སྟོད་མ་རེད་ལ་མདོ་སྨད་མ་རེད། ལྷག་པར་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོའི་དགྲ་བོ་མ་རེད། གསལ་བོ་བྱས་ནས་བཤད་ཀྱི་ཡིན། ག་རེ་ཟེར་ན་ང་རང་ཚོ་ལ་འགན་འཁྲི་ཡོད་རེད། ད་མི་རབས་ཕྱི་ལ་ད་ལྟ་མི་རབས་གསར་པ་འདི་ལ་བོད་ཀྱི་རྩ་དོན་གྱི་འགན་ཡོད་རེད། ད་ང་རང་ཚོ་ཞྭ་མོ་སྡུག་ཤོས་དེ་ག་རེ་ཡོད་རེད་ཟེར་ན་ཡུལ་གྱར་གྱི་སྤུན་ཟླའི་གི་ཞྭ་མོ་ཡོད་རེད། ད་ང་རང་ཚོ་ལ་ཡུལ་གྱར་ཡུལ་གྱར་དེ་བ། སོ་སོའི་རང་ཡུལ་ཕ་མེས་ཡང་མེས་དུས་ལ་སྐུ་ལས་བསྐྱོན་བཞག་པའི་གི་གངས་ཅན་ཞིང་ཁམས་འདི་ལེན་ཡས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས། ང་ཚོའི་ནང་ལོགས་ལ་སྲིད་སྐྱོང་གི་རྐུབ་བཀྱག་ཆུང་ཆུང་ཅིག་འཁྱེར་བྱས་ནས་ང་ཚོ་ཕར་ཚུར་རྩོད་དེ་ཡས་མ་རེད། མི་སུ་འཇོན་པ་ཡོད་ན་འཇོན་པ་དེ་ང་ཚོ་བསྐོས་དགོས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ཡིན་ན་ངས། ལོ་6་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་སྤུན་ཀྱག་ཡང་མེད། དངོས་གནས་དྲང་གནས་ལྷ་རྒྱ་རི་གི་ཁྱིམ་རྒྱུད་དང་ངའི་ཁྱིམ་རྒྱུད་ལ་དཔོན་པོ་དང་གཡོག་པོའི་འབྲེལ་བ་ཡོད་ཟེར་གྱི་རེད། དཔོན་གཡོག་གི་འབྲེལ་བ། དེ་འདྲས་ཀྱི་འབྲེལ་བ་ཡིན་ཟེར་གྱི་རེད། ཡིན་པ་ཡིན་ནའི་ང་ཚོ་དཔོན་གཡོག་དང་དེ་འདྲས་ཀྱི་འབྲེལ་བ་རྩ་བ་ཉིད་ནས་སྐད་ཆ་མ་བཤད་བྱས་ནས་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཅིག་བྱས་པ་ཡིན་ན། ང་ལོ་6་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཉམ་དུ་བོད་ཀྱི་93་ལས་འགུལ་ཚོགས་པའི་གི་ལས་ཀ་ཆེ་ཕྲ་ཆུང་གསུམ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ལྷག་བསམ་རྣམ་དག་ཐ་ན་མོ་རང་བུད་མེད་ཅིག་རེད། བུད་མེད་ཅིག་གི་གཙང་མ་ཡིན་ནའི་རེད། བུད་མེད་ཟེར་དེ་ལ་ཅིག་བུ་དང་མ་འདྲ་བའི་གི་དོགས་ཟོན་དང་མང་པོ་ཅིག་དགོས་ཀྱི་ཡོད་རེད་དེ། དེ་ཚོ་ལས་ལྷག་ག་མོ་རང་གི་ལས་ཀ་ལ་འགན་འཁྱེར་གྱི་འདུག་ཐ་ན་ དགོང་དག་གཉིས་ནས་ཕྱི་རྒྱལ་ཡུལ་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་བོད་ཀྱི་རྩ་དོན་ཐོག་ལ་སྐད་ཆ་བཤད་ཡས་དང་དེ་འདྲའི་གོ་སྐབས་ཏིལ་འབྲུ་ཙམ་ཅིག་ལས་མ་རག་ནས་དེ་དམ་འཛིན་བྱས་བྱས་བོད་པའི་རྩ་དོན་ལ་འགྲེལ་བཤད་རྒྱག་མཁན་ཅིག་རེད། ད་སྤྱི་འཐུས་ནང་ནས་ད་ལྟ་བར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་རེད། རྒྱ་གར་གྱི་བརྙན་འཕྲིན་ཁག་རླུང་འཕྲིན་ཁག་འགྲེལ་བཤད་རྒྱག་མཁན་ནང་ལ་སྤྱི་འཐུས་ཁྱོན་ཡོངས་ནང་ནས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལས་མང་ང་ཅིག་གསར་འགོད་བརྒྱུད་ལམ་ནང་ལ་ཐོན་མ་ཡོད། ཐོན་མ་མྱོང་རེད། ད་དྲང་པོ་བཤད་ན། དབུས་གཙང་ཙམ་མ་རེད། སྤྱི་འཐུས་48ནང་ནས་མང་ཤོས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཐོན་ཡོད་རེད་ད། མང་ཤོས་ཐོན་ཡོད་རེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། མང་ཤོས་ཐོན་ཡས་དེ་ལ་དཔག་པའི་གི་འགྲེལ་བཤད་རྒྱོབ་བཞག་རེད། དེ་ལ་དཔག་པའི་གི་བོད་པའི་གི་གནད་དོན་གླེང་བཞག་རེད། དེ་འདྲས་སོང་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོས་ནག་པོ་བཟོས་བསྡད་པ་ཡིན་ན། དངོས་གནས་དྲང་གནས་ཀྱི་གྱོང་དེ་ང་རང་ཚོ་བོད་མི་མང་ལ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་གི་སྒྲིག་འཛུགས་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཕུགས་བསམ་ལ་ནག་པོ་བཟོ་དགོས་རེད། ད་ཁོའི་གྲས་དེ་ཚོས། ཁོ་རང་གི་ཤེས་བྱ་དེ་རྒྱ་ནག་ནས་སྦྱངས་བཞག་ལ། རྒྱ་གར་དང་པ་ཀི་སི་ཐན་དང་དེ་ཚོ་དབྱེ་འབྱེད་ཀྱི་བྱེད་མཁན་གྱི་མི་དེ་གའི་རྩ་ནས་ཁོ་རང་གིས་སྦྱངས་ནས་ཡོང་གི་འདུག་འདི་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་པའི་གི་མི་ཡོད་དོ་ཅོག་གི་འགན་འཁྲི་རེད། ད་ང་གཅིག་པུ་གི་འགན་འཁྲི་མ་རེད་འདི། དེ་རིང་ངས་ཁོའི་སྐོར་ཁོའི་སྐད་ཆ་དེ་གའི་ཉན་ནས་བསམ་བློ་ཅིག་དྲུག་གསུམ་18བཏང་ཡོང་དུས་ལ། དངོས་གནས་དྲང་གནས་ཀྱི་མི་ཁོས་ང་ཚོའི་གི་བཙན་བྱོལ་གི་སྒྲིག་འཛུགས་ཀྱི་ཁྲིམས་ལ་ཁོ་རང་ཁོས་རྩིས་མེད་རྡོག་རོལ་བཏང་གི་འདུག་བ། ད་སྒྲིག་འཛུགས་ཆུང་ཆུང་ཡིན་པ་ཡིན་ནའི་ཁྲིམས་འདི་མི་མང་གི་བདེ་འཇགས་ཆེད་དུ་བཟོ་གི་ཡོད་རེད། ཁོས་དེ་ལས་ལྡོག་སྟེ་མི་མང་བདེ་འཇགས་མེད་པ་བཟོ་གི་ཡོད་རེད་ལ། སྤྱི་ཚོགས་འདི་ཁྲག་ནང་བཞིན་དཀྲུག་ཡས་ལ་རྦད་དེ། དཀྲུག་ཡས་སྐད་ཆ་རྐྱང་རྐྱང་རེད་འདུག་ད་ལྟ་ཁོ་མགོ་ནས་བྱས་པ། མཐའ་མ་དེ་ལ་ཁོ་རང་གིས་སྒྲོལ་མ་ཚེ་རིང་31ལ་སྒྲོལ་མ་ཚེ་རིང་སྲིད་སྐྱོང་སྐྱེལ་དགོས་རེད་ཟེར་དེ་རེད། ད་སྒྲོལ་མ་ཚེ་རིང་ལགས་ཡིན་པ་ཡིན་ན་དགུང་ལོའི་གི་བབ་ནས་སྲིད་སྐྱོང་ལ་སླེབས་ཐུབ་ཡས་ཡོད་མ་རེད། ད་ལོ་80སླེབས་འགྲོ་གི་རེད། དགུང་ལོ་80སླེབས་འགྲོ་ཡོད་རེད། ཨ་ནི་སྲིད་སྐྱོང་གི་ཞབས་བཀྱག་ཁོ་རང་ལ་དཀའ་ངལ་བཟོ་གི་ཡོད་རེད་བ། ཁོ་ཚོས། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འོས་ནང་ནས་ཉུང་ཤས་ཆགས་ཤག་དཔེ་དགའ་བསུ་ལབ་དགོས་རེད་ད་ཁོས། དངོས་གནས་དྲང་གནས་ཀྱི་ང་ཚོ་ལ་མི་འཇོན་ཐང་ཅན་ཡོད་པ་དེ་ཁོ་ཚོས་དེ་འདྲས་ལབ་དགོས་རེད། གལ་སྲིད་དེ་རིང་ཁོས་སྐད་ཆ་འདི་བཤད་མཁན་ཡིན་པ་ཡིན་ན། གལ་སྲིད་དབུས་གཙང་གི་མི་ནང་ནས་ཡོད་རེད་ལབ་པ་ཡིན་ན། ཟླ་སྒྲོན་ཤར་གླིང་ཡོད་རེད། རྣམ་རྒྱལ་སྒྲོལ་དཀར་ལགས་ཡོད་རེད་ལབ་པ་ཡིན་ན། དངོས་གནས་དྲང་གནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡོད་རེད་ལབ་པ་ཡིན་ན། ཁོའི་སྐད་ཆ་རྒྱུ་མཚན་ལྡན་པ་རེད། དཔེར་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལྟ་བུ་ཡིན་པ་ཡིན་ན། ཆོལ་ཁ་དབྱེར་མེད་ཐོག་ལ་བསམ་བློ་བཏང་མཁན་ཅིག་རེད་ལ། རྦད་དེ་ལྷག་བསམ་རྣམ་དག་གི་ལས་ཀ་བྱེད་མཁན་ཅིག་རེད་ད། དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་གཡོ་སྒྱུ་འཁྲབ་མཁན་མ་རེད། དེ་འདྲས་སོང་ཙང་དེ་རིང་ང་སྤྱི་འཐུས་ཀྱི་འོས་མི་གཅིག་གི་ངོས་ནས་དུས་ཚོད་འདི་འདྲས་ཅིག་གི་ད་གོ་སྐབས་ཟིན་བྱས་ནས་མི་མང་ལ་གོ་རྟོགས་སྤེལ་གྱི་ཡོད། ང་ཚོ་ད་ད་རེས་ད་རུང་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་གྲོས་ཚོགས་ར་བའི་ནང་ལ་སླེབས་པ་རེད། གནད་འགག་ཆེ་ཤོས་ཅིག་སླེབས་རེད། རྒྱ་མིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་སྒྲིག་གཞི་བཟོ་དགོས་རེད་ད། འདིས་མི་རིགས་མཐུན་སྒྲིལ་ལ་ཁ་གཡར་བྱས་ནས་བོད་པའི་གི་རིག་གཞུང་རྩ་མེད་བཟོ་དགོས་རེད། བོད་མི་རིགས་རྩ་མེད་བཟོ་ཡ་གི་ཁྲིམས་སྒྲིག་གཞི་འཁྱེར་ཚར་བ་རེད། ད་ང་ཚོའི་བཙན་བྱོལ་གྱི་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་རྒྱ་མི་ལ་ལོག་གི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་བཏོན་གནང་པའི་གི་སི་ཊེཊ་བོག་སི་སྒང་ལ་བཏོན་བཞག་པའི་གི་གྲོས་དོན་དོན་ཚན་ལྔ་དེ། གྲོས་དོན་དོན་ཚན་གཅིག་དེ་ཡོད་མ་རེད་ད། བཙན་བྱོལ་སྤྱི་ཚོགས་ལ་དབུ་མའི་ལམ་ཡིན། དབུ་མའི་ལམ་ཡིན། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ཡིན་པ་ཡིན་ན་གྲོས་དོན་དོན་ཚན་ལྔ་དེ་ཧ་ལས་པ་གནད་འགག་ཆེན་པོ་རེད། ད་དེ་མ་འགྱུར་བ་བྱས་བྱས་ང་ཚོ་ལ་དངོས་གནས་དྲང་གནས་ཀྱི་དབུ་མའི་ལམ་སྒང་ལ་བསྐྱོད་པ་ཡིན་ན། ང་ཡིན་ནས་རྒྱབ་སྐྱོར་100%བྱེད་ཀྱི་རེད། ག་རེ་ཟེར་ན། ང་ཚོ་དེ་གའི་ནང་ལ་བོད་ནི་ཞི་བའི་ལྟེ་གནས་བཙུགས་ཡིན་ཟེར་བ། འཛམ་གླིང་ཞི་བའི་ལྟེ་གནས་བཙུགས་ཡིན། དེར་བཙུགས་ཐུབ་པའི་གི་ང་ཚོ་ལ་རྒྱུ་ཡོད་རེད། རྒྱུ། ནང་པ་སངས་རྒྱས་ཀྱི་ཆོས་དེ་བོད་ལ་དར་ནས་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་ཡོད་རེད་ང་ཚོ་ལ། ད་ད་ལྟ་མི་ཁོ་འདྲ་བོ་ཅིག་གིས་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་ག་རེ་སྟོན་འདུག་དཔེར་ན། བོད་ཀྱི་ནང་པའི་ཆོས་ནང་ལ་ཞུགས་རྒྱུ་མི་འགྲོ་ཅིག་འདུག་གས། སྨན་པ་ལྟ་བུའི་གི་སེམས་པ་བཟང་པོ་ཁོ་ལ་འདུག་གས། སེམས་པ་དེ། ད་ཁོ་དུག་སྦྲུལ་ལས་སྣ་ག་རེད། དངོས་གནས་དྲང་གནས་ཁོ་རང་རང་མ་གཏོགས་ས་གཞི་འདི་ལ་མཐོང་གི་ཡོད་མ་རེད་ད། སྨན་པ་ཏཱ་ར་ལ། དེ་འདྲའི་ཅིག་གི་སྒང་ནས་ཁོས་བཟོས་བཞག་པའི་གི་སྒྲ་སྒམ་འདི་རེད། ངའི་གི་སྒྲ་འདི་རྣམ་པ་ཚོ་གི་ཤེར་གང་མང་མང་བཏང་ནས་ཁོ་སྨན་པ་ཏཱ་ར་ཁོ་རའི་ག་རྩ་ལ་འབྱོར་བ་བྱེད་རོགས་བྱེད། ང་རང་གི་འབད་བརྩོན་བྱས་ཁོ་རང་རང་ལ་འབྱོར་ཐུབ་པ་ཅིག་བྱས་ཡིན། གཅིག་དེ་ཡིན། གཉིས་པ་དེ་ད་ང་ཚོ་མགྱོགས་པོ་ཅིག་དེ་བྱེད་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་ད་ད་ལྟ་ང་ཚོ་ལ་རང་བཙན་འཐབ་རྩོད་པའི་གི་སྤྱི་འཐུས་འོས་མི་ང་ཚོ་དབུས་གཙང་ནང་ལ་དངོས་གནས་དྲང་གནས་ཀྱི་དབུས་གཙང་མི་མང་གི་དངོས་གཞི་ལ་ཏན་ཏན་ངས་100%མི་མང་གི་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ལོ་ཆུང་བ་རང་བཙན་འཐབ་རྩོད་པ་དཔེ་མང་པོ་འདུག་ཤེས་ཡོན་ཅན་གང་གི་སྣ་ཁ་འཛོམས་པོ་ཡོད་པ་དེ་འདྲས་མང་པོ་ཞེ་པོ་འདུག་དེ་གའི་ནང་ལོགས་ལ་བླུག་རོགས་གྱིས། ང་རང་ཚོ་མི་རིགས་འདི་ང་རང་ཚོ་གི་གོམ་པ་སྤོས་ནས་ང་རང་ཚོ་གི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱས་ན་མ་གཏོགས། ང་ཚོས་རྒྱུན་ལྡན་བཤད་བྱས་རྒྱལ་བ་རིན་པོ་ཆེ་དགོངས་པ་རེད། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ནས་དེ་མ་རེད། ཚང་མས་ཕྱོགས་གཅིག་ནས་ལབ་གི་ཡོད་རེད། སྐུ་མདུན་ཁ་དགུང་ལོ་90་དེ་མ་སླེབས་ཚར་བ་རེད། ང་ཚོས་གཅིག་བྱེད་དགོས་འདུག་ཟེར་བ་རེད། ཡིན་པ་ཡིན་ནས་གཅིག་བྱེད་དགོས་ཟེར་དུས་ལ་འཆར་གཞི་གང་ཡང་ཡོད་མ་རེད། ལམ་ཁ་གང་ཡང་ཡོད་མ་རེད། ལམ་ཁ་ག་ལ་འགྲོ་རྩིས་བྱེད་ཀྱི་ཡོད་མ་རེད། ད་དབུ་མའི་ལམ་ལ་སྐྱབས་སུ་མཆི། ད་ང་ཚོ་དབུ་མའི་ལམ་ལ་དད་པ་བྱེད་དགོས་རེད་ད་ཟེར་བཞག་ཞོག་གོ་ད། སྤྱི་འཐུས་གཅིག་གིས་སྔས་མ་འགྲེལ་བཤད་ད་ག་རང་རྒྱོབ་རེད། དབུ་མའི་ལམ་ཟེར་ཏེ་འགྲེལ་བཤད་ཅིག་རྒྱག་རེད། དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་སྟོན་རྒྱུ་རེད་ད། མིག་བཙུམ་འགྲོ་གི་རེད་ད་ལབ་བཞག་རེད་ད། དེ་མཚན་ཤས་མ་རེད། དེ་ཚོ་མཚན་ཤས་འགྲོ་གི་རེད། དངོས་གནས་བཤད་པ་ཡིན་ན། ལྷག་པར་དུ་དེ་ལས་ལྷག་ག་ད་ལྟ་ཁོས་བཤད་པའི་སྐད་ཆ་དེ་མཚན་ཤས་རེད་ད། སྐྱབས་མགོན་རིན་པོ་ཆེ་ལ་མཚན་ཤས་རེད། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱུང་ཡོད་རེད། དབུས་གཙང་མི་ཐོག་རྒན་པ་ཚང་མས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཛུབ་མོ་གང་སྟོན་མཛུབ་མོ་གང་སྟོན་ག་རེ་ལ་གསུང་ཡོད་རེད་ཟེར་ན། ཆོལ་ཁ་གསུམ་སྡུག་ན་མཉམ་སྡུག་དང་སྐྱིད་ན་མཉམ་སྐྱིད་ཟེར་སྐྱབས་མགོན་རིན་པོ་ཆེ་གི་མཛུབ་མོ་བཙུགས་པ་དེ་ལ། མི་ཐོག་རྒན་པ་རྣམ་པས་ཤར་བསྐྱོད་བྱས་བྱས་ཕྱིན་པ་རེད། ད་དེ་འགྲོ་རྒྱུ་མི་འདུག་མདོ་སྨད་ཀྱི་མི་དཔོན་པོ་བསྐོ་རྒྱུ་མི་འདུག་ལ། དབུས་གཙང་མི་དཔོན་པོ་བསྐོ་རྒྱུ་མི་དེ་མདོ་སྟོད་ཀྱི་བསྐོ་རྒྱུ་མི་འདུག་ང་ཚོ་དབུས་གཙང་བྱེད་དགོས་ཡོད་ཟེར་བཤད་དགོས་རེད། ད་ཁོས་དབུས་གཙང་མི་མང་ངན་ལོབ་ཅན་ཞེན་ཁོག་གི་རེད། ཆོལ་ཁའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་རྦད་དེ་ཐད་ཀར་དུ་འགལ་བ་རེད། དེ་སྐད་ཆ་དེ། སྐྱབས་མགོན་རིན་པོ་ཆེ་གིས་མཐུན་སྒྲིལ་བྱེད་དགོས་རེད་ཟེར་ནས། ཆབ་སྲིད་སྐོར་ལ་དབུ་མའི་ལམ་ལ་ཕྱིན་པ་དེ་མཐུན་སྒྲིལ་མ་རེད། དངོས་གནས་དྲང་གནས་མཐུན་སྒྲིལ་དེ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཞག་འགྲོ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཨང་དང་པོ་འདི་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་དེ་རེད། དེའི་སྒང་ལ་ང་ཚོའི་བསམ་བློ་ག་རེ་བཏང་བྱེད་དགོས་རེད། སྐད་ཆ་ཅིག་བཤད་ནས་འདྲ་མཉམ་ག་སྐད་ཆ་བཤད་དགོས་རེད། ཕར་ཕྱོགས་ངོས་ལས་མི་ལ་བརྩི་འཇོག་བྱེད་དགོས་རེད། ཕར་ཕྱོགས་ངོས་ལ་ཁོ་ཚོས་ཀྱི་བྱས་བཞག་པའི་བྱ་གཞག་ལས་གདེང་འཇོག་སྤྲད་དགོས་རེད། ཁོ་ཚོས་བྱས་བཞག་པའི་གི་བྱ་གཞག་ལ་གདེང་འཇོག་སྤྲད་ཀྱི་ཡོད་མ་རེད། ཁོ་ཚོ་འདྲ་མཉམ་མེད་འཇོག་ཅིག་ལ་ངོས་འཛིན་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། བྱ་བ་ཅིག་སྤེལ་བ་ཡིན་ན་ཁོ་ཚོས་ལས་ཀ་ཡག་པ་ཅིག་བྱས་བཞག་འདུག་དེ་སྡུག་ན་སྡུག་ཚད་ལ་ངོས་འཛིན་བྱས། སྡུག་ན་སྡུག་ཚད་ལ་འགྲེལ་བཤད་སྐྱོར་བྱས་ན་ང་ཚོ་མཐུན་སྒྲིལ་ག་འདྲས་བཟོ་དགོས་རེད། ནམ་ཡང་མཐུན་སྒྲིལ་ཡོང་གི་མ་རེད། ཕྱོགས་གཅིག་ལ་རྦད་དེ། ཕྱོགས་གཅིག་གིས་བྱས་པ་དེ་རྦད་དེ་ཐམས་ཅད་ཡང་དག་པ་ཅིག་དང་། ཕྱོགས་གཞན་གཅིག་གིས་བྱས་པ་དེ་ཐམས་ཅད་སྡུག་པ་ལ་བྱས་པ་ཡིན་ན་ག་པར་ཡོང་གི་རེད། ང་ཚོ་མཐུན་སྒྲིལ་དགོས་པ་ཡིན་ན། ཕར་ཕྱོགས་ངོས་ལ་མི་བརྩི་དགོས་རེད། མི་མཐོང་བརྩི་དགོས་རེད། ཁོ་ཚོས་བྱ་གཞག་ཡག་པོ་བྱས་སོང་། རྗེས་སུ་ཡི་རང་ཞུ་དགོས་རེད། དེ་ནག་བསུབ་བཏང་རྒྱུ་ཡོད་མ་རེད། དེ་ནག་པོ་བཟོ་ཡ་ཡོད་མ་རེད། ང་སྤྱི་འཐུས་ལ་སླེབས་པའི་ཉིན་མོ་དང་པོ་དེ་ག་ལ་ངས་འགན་ད་ག་རང་འཁྱེར་གྱི་ཡིན། ང་ཚོ་དབུས་གཙང་ནང་ལ་ཡོད་པ་ཡིན་ན་རུང་། ཆོལ་ཁའི་གི་ཞེན་ཁོག་འཁྱེར་བྱས་ནས་ཅིག་ལབ་མཁན་དང་། ཆོལ་ཁའི་ཞེན་ཁོག་འཁྱེར་ནས་ཅིག་བྱ་བ་བྱེད་མཁན་ཡོད་པ་ཡིན་ན། དེ་ལ་ང་མཐའ་གཅིག་ཏུ་དགག་པ་བྱས་ནས་འགྲོ་ཡ་ཡིན་མ་གཏོགས། སུ་གཅིག་ལ་དེ་མེད། ང་དྲང་པོ་དྲང་བཞག་ཁོ་རེ་ག་ནས་འགྲོ་ཡ་ཡིན། ང་སྤྱི་འཐུས་ལ་ཡར་སླེབས་སོང་ན། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པའི་གི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་གི་གནད་དོན་ད་ག་རང་ལ་འགྲོ་ཡ་ཡིན། ང་རང་ཡོད་ཚད་བློས་གཏོང་བྱེད་དགོས་བྱུང་ན་ད་ག་རང་ལ་བློས་གཏོང་བྱེད་ཡ་ཡིན། ད་ལྟ་བར་དུ་བློས་གཏོང་བྱས་ནས་ཡོང་ཡ་ཡོང་ཡིན། ད་ལྟ་བར་དུ་བློས་གཏོང་རང་ཡིན་མ་གཏོགས་ཅིག་གང་རེ་བ་ཡང་མེད། ཕུགས་ལ་ག་རེ་ཟེར་ན། ང་ཚོ་གི་དུས་ཚོད་འདི་བློས་གཏོང་བྱས་ནས་ང་ཚོ་ཕྱི་རྒྱལ་ལུང་པ་ལ་འཚོ་བ་སྐྱེལ་དགོས་ཆགས་ཀྱི་ཡོད་རེད། ཉིན་རེའི་འཚོ་བ་དེ་ཕྱི་རྒྱལ་ལུང་པ་སྐྱེལ་བ་ཡིན་ནས། ང་ཚོས་དགྲ་གཉེན་ངོ་ཤེས་པའི་ཁོ་ཐོག་ནས་ལས་ཀ་བྱེད་ཀྱི་ཡིན་མ་གཏོགས། དགྲ་གཉེན་ངོ་མ་ཤེས་བྱས་ནང་ལ་དགྲ་བོ་ངོས་འཛིན་བྱས་བྱས་ཕྱི་གི་དགྲ་བོ་དེ་ནང་ལ་ཁྲིད་ཡོང་ཡས་ཀྱི་ངས་ནམ་ཡང་བསམ་བློ་བཏང་གི་མེད། རིག་པ་དྭངས་གསལ་སྒང་ནས་ཁོ་རང་དེ་བྱས་ཡིན། ཨ་ནི་ང་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན། ཨ་ནི་དེ་རིང་ཡིན་པ་ཡིན་ནའི་མི་མང་པོ་ཕེབས་ནས་རྒྱབ་སྐྱོར་གནང་གི་འདུག་དེ་ནང་བཞིན་གྱི་ཤེར་བཏང་ཤོག་རོགས་གནང་། རྣམ་པ་ཚོ་གིས་ཁྱབ་བསྒྲགས་གང་མང་མང་གནང་ཤོག་རོགས་གནང་། ཁྱབ་བསྒྲགས་ག་ཚོད་མང་གནང་ཐུབ་ནས། ཨ་ནི་ངའི་སྐད་ཆ་འདི་ང་རང་རང་འགན་འཁྱེར་བཤད་ཡོད། ཨ་ནི་ང་ཡིན་པ་ཡིན་ན་ད་ལོ་སྤྱི་འཐུས་ཨོ་སི་ཁྲོ་ལི་ཡ་གི་སྤྱི་འཐུས་ལངས་ཀྱི་ཡོད་རེད། ཨ་ནི་ངའི་དྲ་རྒྱ་བརྒྱུད་ནས་ཉན་མཁན་ཨོ་སི་ཁྲོ་ལི་ཡ་གི་མི་མང་ཡོད་པ་ཡིན་ན། ང་ཚོ་ཚང་མ་ཐུན་མོང་གི་དམིགས་ཡུལ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་ནས་ང་རང་ཚོ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་མང་ཆེ་ཅིག་ཡོད་རེད། རྣམ་པ་ཚོ་གི་ཡོད་ཚད་བློས་གཏོང་བྱས་པ་ནང་བཞིན་གྱི་ང་ཚོ་ལ་གྲུབ་འབྲས་གཅིག་ཐོབ་ཡས་ཀྱི་ཆེད་དུ་ང་ཚོས་མདུན་ལ་འགྲོ་དགོས་རེད་མ་གཏོགས་རྒྱབ་བཤུད་ནམ་ཡང་རྒྱག་རྒྱུ་ཡོད་མ་རེད་ད། ཨ་ནི་ངས་སྣ་ཁྲིད་ཡོང་གོ། རྣམ་པ་ཚོ་ང་ཚོ་ཚང་མ་མདུན་ལ་ཕྱིན་ནས་མཐའ་མ་ང་རང་ཚོ་གི་མི་ཐོག་གཉིས་པ་མ་གསུམ་པ་དེ་འདྲ་ཆགས་པ་ཡིན་ནས་བོད་ནང་ལ་ལོག་ཡས་ཀྱི་བསམ་བློ་རང་བཏང་ནས་ང་ཚོས་འཆར་གཞི་རང་བསྒྲིགས་ནས་མ་འོངས་པ་ལ་བོད་དེ་ང་རང་ཚོ་ས་ཆ་རེད་མ་གཏོགས་གཞན་ཡུལ་དེ་ས་ཆ་གཡར་བསྡད་པ་དེ་ང་རང་ཚོ་གི་བུ་རྒྱུད་ཡིན་ནའི་རེད། ཁོ་ཚོ་ལ་ས་ཆ་གཡར་རྒྱུ་རང་མ་གཏོགས་ང་ཚོས་ངོས་འཛིན་ཐུབ་ཀྱི་མ་རེད། འདི་ང་རང་ཚོ་ཚང་མས་ངོས་འཛིན་བྱས་བྱས་ནས་ཨ་ནི་ང་ཚོ་ལ་མཉམ་དུ་འགྲོ་ཡས་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་མྱུར་ནས་མྱུར་དུ་ཐོབ་བྱས་ང་ཚོ་ཚང་མ་རྩེ་པོ་ཏ་ལའི་སྒང་ལ་ང་ཚོའི་གི་བོད་ཀྱི་སེང་གེ་རྟགས་ཅན་རྒྱལ་དར་དེ་ང་ཚོས་སྒྲེང་འཛུགས་ཐུབ་པ་ཅིག་ཏན་ཏན་ང་ཚོ་ལ་ཡོང་གི་རེད། དེ་ང་ཚོ་འབད་བརྩོན་བྱེད་ཡས་ཡིན་ཞུ་ཡས་ཡིན།